ཤེས་བྱ་ཐམས་ཅད་ལ་སྐུར་བ་མི་འདེབས་ཤིང་། གཞི་དེ་དམྱལ་བ་མི་བྱེད་ལ་ཟེར་ཡོད། དེ་ལྟ་བུ་གང་ཟག་ཏུ་ལྟ་བ་དེ་ནི་ཤེས་བྱ་ཐམས་ཅད་ལ་སྐུར་བ་འདེབས་ཀྱི་མ་རེད་ལ། དེ་ལ་བརྟེན་བྱས་ནས་དམྱལ་བ་ནང་ལ་སྐྱེ་གི་མ་རེད་ཟེར། གཞན་ཆོས་འདོད་པ་ཡང་ཕུང་བར་མི་བྱེད་ཟེར་ཏེ། གཞན་མ་ཆོས་འདོད་མཁན་དེ་འདྲ་ཡིན་ན་ཕུང་བར་བྱེད་ཀྱི་མ་རེད་ཟེར། གཞི་ལ་ཡང་གཡེལ་བར་མི་འགྱུར་ལ་ཟེར། སློབ་པའི་གཞི་ལ་ཡང་གཡེལ་བར་མི་འགྱུར་ཅེས། ཕྱི་མ་ནི་དེ་དག་ལས་ལྡོག་པར་འགྱུར་བས་སོ་ཟེར་ཏེ། ཕྱི་མ་དེ་ཡིན་ན་ནི་ཤེས་བྱ་ལ་རྨོངས་པ་ཙམ་ཡང་མ་རེད། ཤེས་བྱ་ཐམས་ཅད་ལ་སྐུར་བ་འདེབས་པ་དེ་རེད། དེ་ལ་བརྟེན་བྱས་ནས་ནི་གང་ཟག་དེ་ཡིན་ན་དམྱལ་བ་ནང་སྐྱེ་གི་རེད། ད་གིན་དམྱལ་བ་ནང་སྐྱེ་གི་མ་རེད་ཟེར་རོ་བ། དེ་ལས་ལྡོག་པ་དེ་དམྱལ་བ་ནང་སྐྱེ་གི་རེད། གཞན་ཆོས་འདོད་པ་ཡང་ཕུང་བར་བྱེད་ཀྱི་རེད། གཞན་ཆོས་འདོད་མཁན་དེ་ཚོ་ཡང་ཕུང་བར་བྱེད་ཀྱི་རེད། སློབ་པའི་གཞི་ལ་ཡང་གཡེལ་བར་འགྱུར་གྱི་རེད། གཡེལ་བར་མི་འགྱུར་ལ་ཟེར་ཚུལ་རེད་མོད་དེ་གཡེལ་བར་འགྱུར་གྱི་རེད། འོ་དེ་ཕྱི་མ་ནི་དེ་དག་ལས་ལྡོག་པར་འགྱུར་བས་སོ་ཞེས་གསུངས་སོ་ཟེར་ཏེ། ད་དེ་ཡིད་བཏང་དེ་ག་འདྲ་རེད་ཟེར་ན་ནི། གཞན་དབང་དང་ཡོངས་གྲུབ་རང་གི་སེམས་ཉིད་ཀྱིས་མ་གྲུབ་པ་བརྟགས་པ་ཡིན་ཙང་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་མེད་པ་བྱས། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་མེད་པ་རང་ཤུགས་ཀྱིས་འགྱུར་འགྲོ་གི་རེད། རང་གི་སེམས་ཉིད་ཀྱིས་མ་གྲུབ་པ་བརྟགས་པ་ཡིན་ཙང་ཁོ་མེད་པ་རང་ཤུགས་ཀྱིས་འགྱུར་འགྲོ་གི་རེད། མེད་པ་རང་ཤུགས་ཀྱིས་འགྱུར་སོང་ན་གཞན་དབང་དང་ཡོངས་གྲུབ་གཉིས་ལ་སྐུར་བ་བཏབ་པ་ཡིན་ཙང་དེ་ཀུན་བཏགས་ལ་ཡང་སྐུར་བ་འདེབས། ད་མཚན་ཉིད་གསུམ་ཀ་ལ་སྐུར་བ་འདེབས་པ་ཡིན་ཙང་ཆོས་ཐམས་ཅད་ནི་མེད་པར་ལྟ་བ་དང་གཅིག་པ་རེད་གསུངས། ཆོས་ཐམས་ཅད་མེད་པར་ལྟ་བ། ཆོས་ཐམས་ཅད་མེད་ད་གསུང་གི་མ་རེད་དེ། ཡིན་ནའི་མེད་པར་ལྟ་བ་དང་གཅིག་པ་རེད། དེ་འདྲ་ཡིན་ཙང་ནི་ཤེས་བྱ་ཐམས་ཅད་ལ་སྐུར་བ་འདེབས་པ་རེད་ཟེར། ཤེས་བྱ་ཐམས་ཅད་ཟེར་དུས་གཞན་དབང་ཡོངས་གྲུབ་ཡང་ཀུན་བཏགས་གསུམ་དུ་མ་འདུས་ཀྱི་ཆོས་གཅིག་ཡོད་མ་རེད་བ། དེ་གསུམ་པོ་ལ་སྐུར་བ་འདེབས་སོང་ན་ཤེས་བྱ་ཐམས་ཅད་ལ་སྐུར་བ་འདེབས་པ་རེད། ཤེས་བྱ་ཐམས་ཅད་ལ་སྐུར་བ་བཏབ་པ་ཡིན་ཙང་ཤེས་བྱ་ཐམས་ཅད་ནི་སྐུར་བ་འདེབས་པ་པོ་གང་ཟག་དེ་ཡིན་ན། དེ་ནི་དམྱལ་བ་ནང་སྐྱེ་གི་རེད་ཟེར་དུས་ད་ལས་རྒྱུ་འབྲས་ཁྱད་གསོད་བྱས་པ་རེད་ཟེར། ལས་རྒྱུ་འབྲས་ཁྱད་གསོད་བྱས་པ་ཡིན་ཙང་དམྱལ་བ་ནང་སྐྱེ་གི་རེད་བྱས་པ་རེད་བ། གཞན་ཆོས་འདོད་པ་ཟེར་མཁན་དེ་གཞན་མ་ཆོས་དོན་དུ་གཉེར་མཁན་དེ་ཚོ་ལ་ནི་མེད་པར་ལྟ་བའི་སྐུར་འདེབས་ཀྱི་ལྟ་བ་བསྟན་བྱས་ནས། སྐུར་འདེབས་ཀྱི་ལྟ་བ་བསྟན་པ་ཡིན་ན་ནི་ཁོང་ཕུང་བར་བྱེད་པ་རེད། ཁོ་ཆོས་ལ་འཇུག་མ་བཅུག་པ་བྱས་ནས་ཁོང་ཕུང་བར་བྱེད་པ་རེད་ཟེར། སྐུར་འདེབས་ཀྱི་ལྟ་བ་བསྟན་པ་ཡིན་ན། དེ་རེད་རེད་ཀྱི་རེད་བ། སྐུར་འདེབས་ཀྱི་ལྟ་བ་བསྟན་པ་ཡིན་ན་ནི་གཞན་ཕུང་བར་བྱེད་པ་རེད་བ། ནི་སྐུར་འདེབས་ཀྱི་ལྟ་བ་ལས་ཁྲིད་པ་ཡིན་ཟེར་གྱི་རེད་བ། དེ་ཡིན་པ་ཡིན་ན་གཞན་ཕུང་བར་བྱེད་པ། དེ་ནས་སློབ་པའི་གཞི་ཡང་གཡེལ་བར་འགྱུར་གྱི་རེད་ཟེར་ཏེ། ད་སློབ་པའི་གཞི་ཡང་ཡང་དག་པར་སྲུང་ཐུབ་ཀྱི་མ་རེད། སློབ་པའི་གཞི་དང་འགལ་སོང་ན། སློབ་པའི་གཞི་དེ་དང་དེ་ཞེས་བྱ་བ་དང་འགལ་སོང་ན་དེའི་འབྲས་བུ་ལ་ཉེས་པ་ཡོང་གི་རེད་ཟེར་དེ་ཡང་མེད་པར་ལྟ་བ་ཡིན་ཟེར་ཙང་། ད་ལས་འབྲས་ཁྱད་དུ་གསོད་ནས་ནི་འབྲས་བུ་ཉེས་པ་ཡོང་ཡ་ཡོད་མ་རེད་ཟེར་རྟོགས་སུ་བལྟ་བ་རེད། འོ་དེ་ཡིན་ཙང་ནི་སློབ་པའི་གཞི་ལ་གཡེལ་བར་འགྱུར་གྱི་རེད། གཡེལ་བར་མི་འགྱུར་ཚུལ་ཁྲིམས་དེ་གཡེལ་བར་འགྱུར་གྱི་རེད་ཟེར། འོ་དེ་གསུངས་པ་རེད། དེ་བྱས་ཏེ་བྱང་སེམས་དངོས་བསྟན་གྱི་སྐུར་འདེབས་ཀྱི་ལྟ་བ་རྒྱུད་ལ་འདི་གི་ངོ་བོ་ཉིད་མེད་པར་སྨྲ་བ་གང་ཟག་ཅིག་ཡོད་རེད་བ། དེའི་རྒྱུད་ལ་ནི་སྐུར་འདེབས་ཀྱི་ལྟ་བ་ཨེ་ཡོད་ཟེར་ན་ཡོད་ཟེར་གོ་རེད། དེ་ག་རེ་བཞག་ཟེར་ན་གཞན་དབང་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བའི་ལྟ་བ་དེ་བཞག་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བའི་ལྟ་བ་དེ་བཞག་ཟེར་གོ། ད་དེ་ལྟ་བུ་ལྟ་བ་དེ་ཡིན་ན་ནི་གཞན་དབང་དང་ཡོངས་གྲུབ་ལ་སྐུར་བ་འདེབས་པ་ཨེ་ཡིན་ཟེར་ན། ཡིན་ཟེར་གོ་རེད་བ། ད་ད་ལྟ་དེའི་ལོག་ལ་བྱེད་ཀྱི་ཡིན་ན་གཞན་དབང་དང་ཡོངས་གྲུབ་ལ་སྐུར་བ་འདེབས་པ་ཡིན། གཞན་དབང་དང་ཡོངས་གྲུབ་གཉིས་ལ་སྐུར་བ་འདེབས་པ་ཡིན་ན་ཨ་ནི་ཀུན་བཏགས་ལ་སྐུར་བ་འདེབས་པ་དེ་དོན་གྱིས་ཀུན་བཏགས་ལ་སྐུར་བ་འདེབས་པར་འགྱུར་འགྲོ་གི་རེད་ཟེར། ཀུན་བཏགས་ལ་དངོས་སུ་སྐུར་བ་མི་འདེབས་ཟེར། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ནས་སྨྲས་པ་རེད། དེ་ཡང་ཡིན་ན་ཡང་ཨ་ནི་ཀུན་བཏགས་མེད་ཟེར་ནས་གསུངས་མེད་པ་ཡིན་ཙང་དངོས་སུ་སྐུར་བ་མི་འདེབས་ཟེར། སྐུར་བ་འདེབས་པར་འགྱུར་གྱི་རེད་ཟེར། གཞན་དབང་མེད་ན་ལྡོག་པའི་གཞི་མེད་ན་ལྡོག་པ་ཡང་མེད་པར་འགྱུར་རོ་ཟེར་དུས། ད་ཀུན་བཏགས་ལ་དངོས་སུ་སྐུར་བ་མི་འདེབས། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་ལ་དངོས་སུ་སྐུར་བ་འདེབས་ཟེར་གྱི་བཟོ་འདྲ་ཅིག་རེད། དེ་བྱས་པ་ཡིན་ན་ངོ་བོ་ཉིད་མེད་པར་སྨྲ་བ་གང་ཟག་དེའི་རྒྱུད་ལ་གཞན་དབང་ཡོངས་གྲུབ་གཉིས་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བའི་ལྟ་བ་དེ་སྐུར་འདེབས་ཀྱི་ལྟ་བ་ཡིན་ཟེར་དགོས་རེད། དེ་ལྟ་བུ་སྐུར་འདེབས་ཀྱི་ལྟ་བ་དེ་ནི་སྐུར་འདེབས་ཀྱི་ལྟ་བ་ཡིན་ན། གཞི་དེ་ཡོད་པ་ལ་མེད་པར་ལྟ་དེ་གི་ཅིག་དགོས་རེད་བ། དེ་ཡིན་ཙང་གཞན་དབང་མེད་པར་ལྟ་བ་དང་ཡོངས་གྲུབ་མེད་པར་ལྟ་བའི་ལྟ་བ་དེ་ཨེ་ཡིན་ཟེར་ན། དེ་ཡང་མ་ཡིན་ཟེར་དགོས་ཅིག་རེད་བ། གཞན་དབང་མེད་པར་ལྟ་བ་དང་ཡོངས་གྲུབ་མེད་པར་ལྟ་བའི་ལྟ་བ་ཡིན་ན། ཁོ་ཡི་གྲུབ་མཐའ་སྨྲ་བ་དེ་གིས་གཞན་དབང་མེད་ཟེར་ཡོངས་གྲུབ་མེད་ཟེར་ལབ་དགོས་རེད་བ། ངོ་བོ་ཉིད་མེད་པར་སྨྲ་བ་གིས་གཞན་དབང་མེད་ཡོངས་གྲུབ་མེད་ཟེར་ལབ་ཡོད་མ་རེད་བ། གཞན་དབང་ཡོད། ཡོངས་གྲུབ་ཡོད། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་མེད། ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ཟེར་ནས་དེ་གསུངས་པ་རེད་བ། དེ་ས་ནས་གཞན་དབང་མེད་པར་ལྟ་བ་དང་ཡོངས་གྲུབ་མེད་པར་ལྟ་བའི་ལྟ་བ་ཨེ་ཡིན་ཟེར་ན་དེ་མ་ཡིན་ཟེར་དགོས་འདྲ་ཅིག་དེ་ཡིན་པ་ཡིན་ན་ཁོ་ཡིས་དེ་ཁས་ལེན་དགོས་ཀྱི་རེད་དེ། ཀུན་བཏགས་ཀྱིས་བཏགས་པ་ཡིན་ས། ལྷན་སྐྱེས་ཀྱིས་བཏགས་པ་ཡིན་ན་ཁས་ལེན་བྱེད་དགོས་མ་རེད་འདྲ། ཀུན་བཏགས་ཀྱིས་སྒྲོ་འདོགས་པ་ཡིན་ན་ཁོ་ཡིས་ཁས་ལེན་བྱེད་དགོས་རེད་བ། ལྟ་བའི་ཀུན་བཏགས་ཀྱིས་ཁོ་སྒྲོ་འདོགས་པ་ཡིན་ན་ངེས་པར་དུ་ཡང་ཁོ་ཁས་ལེན་བྱེད་དགོས་ཀྱི་རེད་བ། དེ་ཡིན་ས་ནས་གཞན་དབང་མེད་པ་དང་ཡོངས་གྲུབ་མེད་པ་དེ་ངོ་བོ་ཉིད་མེད་པར་སྨྲ་བ་གིས་ཁས་ལེན་གྱི་མ་རེད་བ། གཞན་དབང་མེད་པ་ཡིས་ཁས་ལེན་གྱི་མ་རེད། ཡོངས་གྲུབ་མེད་པ་ཡིས་ཁས་ལེན་གྱི་མ་རེད། ད་ལྟ་གཞན་དབང་དང་ཡོངས་གྲུབ་གཉིས་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བའི་ལྟ་བ་དེ་སྐུར་འདེབས་ཀྱི་ལྟ་བ་ཡིན་ན་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་ལ་སྐུར་བ་འདེབས་དགོས་རེད་མ་གཏོགས་གཞན་མ་སྐུར་བ་འདེབས་ས་ཡོད་མ་རེད་བ། གཞན་དབང་ལ་སྐུར་བ་འདེབས་དེ་ཀོ་ལ་ནི་གཞན་དབང་མེད་པར་ལྟ་ཡ་མ་གཏོགས་གཞན་མ་སྐུར་བ་འདེབས་ས་ཡོད་མ་རེད་བ། གཞན་དབང་མེད་པར་བལྟས་པ་ཡིན་ན་གཞན་དབང་གི་རྒྱུ་འབྲས་རྟེན་འབྲེལ་སོགས་མེད་པར་བལྟ་དགོས་རེད་བ། རྒྱུ་འབྲས་རྟེན་འབྲེལ་སོགས་མེད་པར་བལྟས་ན། དེ་ནས་དེའི་དབང་གིས་འབྲས་བུ་དེ་ལ་ནི་དམྱལ་བ་ནང་སྐྱེ་གི་རེད་ཟེར་དེ་རེད་བ། རྒྱུ་འབྲས་རྟེན་འབྲེལ་སོགས། དཔེར་ན་རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་ཡ་མེད། རྒྱུ་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་མེད་ཟེར་རྟོགས་སུ་ཡང་བལྟས་པ་ཡིན་ན། རྟོགས་སུ་བལྟས་པ་ཡིན་ན། ཨ་ནི་འགྲོ་ས་དམྱལ་བ་ནང་མ་གཏོགས་ཡོད་མ་རེད་ཟེར་བ་རེད་བ། དེ་ས་གཞན་དབང་གི་སྐྱེ་འགག་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ལྟ་བའི་ལྟ་བ་དེ། ལས་རྒྱུ་འབྲས་ལ་སྐུར་བ་བཏབ་པའི་ལྟ་བ་དེ་ཨེ་ཡིན་མ་ཡིན། རེད་བ། གཞན་ལས་རྒྱུ་འབྲས་ལ་སྐུར་བ་བཏབ་པའི་ལྟ་བ་དེ་ཨེ་ཡིན་མ་ཡིན། སྐུར་འདེབས་ཡིན་དང་མེད། སྐུར་འདེབས་དེ་ལྟ་བུ་ཡོད་པ་ཡིན་ན་ལས་རྒྱུ་འབྲས་མེད་པར་ལྟ་བའི་ལྟ་བ་དེ་ནང་པ་སངས་རྒྱས་པའི་རྒྱུད་ལ་ཁྱོན་ནས་ཡོང་སྲིད་ཀྱི་མ་རེད་བ། ཐེག་པ་ཆེན་པོ་ཕར་ཞིག་བཞག་བྱས་ནས་ནང་པ་སངས་རྒྱས་པའི་རྒྱུད་ལ་དེ་ལྟ་བུ་ལྟ་བ་དེ་ཡོང་གི་མ་རེད་བ། ཨོ་དེ་བྱང་ས་དངོས་བསྟན་གྱི་ལྟ་བ་དེ་ག་འདྲ་ཅིག་ལ་བཞག་ག་སུ་ཡི་རྒྱུད་ལ་བཞག་ག་ཨོ་ད་དེ་དཔེར་ན་གཞན་དབང་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ལྟ་བ་ཡིན། གཞན་དབང་མེད་པར་ལྟ་བ་མ་ཡིན་ཟེར། ད་ལྟ་དེ་ལོ་བཞི་བཞག་བྱས་ནས་ལབ་པ་ཡིན་ན། ཨ་ནི་གཞན་དབང་ལ་སྐུར་བ་འདེབས་པ་རེད་མ་རེད། སེམས་ཙམ་པ་གཞིར་བཞག་བྱས་པ་ཡིན་ན་ངོ་བོ་ཉིད་མེད་པའི་སྨྲ་བ་གང་ཟག་དེ་ཡིན་ན་དམྱལ་བ་ནང་སྐྱེ་ཟེར་བ་རེད། དམྱལ་བ་ནང་ཨེ་སྐྱེ། འབྲས་བུ་དེ་དམྱལ་བ་ནང་སྐྱེས་པ་ཨེ་ཡིན། ཡིན་ཟེར་བ་རེད་བ། ངོ་བོ་ཉིད་མེད་པའི་སྨྲ་བ་གང་ཟག་དེ་སུས་བཞག་དང་དམྱལ་བ་ནང་སྐྱེ་གི་དེ་སུས་བཞག་གང་ཟག་དེ། ད་བྱང་ས་དངོས་བསྟན་གྱི་སྐུར་འདེབས་ཀྱི་ལྟ་བ་འགོག་བྱེད་དེ་ངོ་བོ་ཉིད་མེད་པར་སྨྲ་བ་ཡིན་ཟེར། ངོ་བོ་ཉིད་མེད་པར་སྨྲ་བ་དེ་ནི་ཁ་གསལ་ཅིག་བཤད་པ་ཡིན་ཟེར་ཞིང་ང་ཚོ་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་ཡོང་ཡས་མེད་པ་འདྲ་སྟེ་ག་རེ་རེད་ཟེར་ན། བྱང་ས་བརྩམས་དུས་སྐབས་ལ་དེ་ཚོ་གཞི་ནས་བྱོན་རྒྱུ་རེད་བ། གཞི་ནས་བྱོན་རྒྱུ་དེ་ཡོད། བྱང་ས་དེ་འཕགས་པ་ཐོགས་མེད་ཀྱིས་མཛད་པ་རེད་བ། འཕགས་པ་ཐོགས་མེད་གོང་ལ་བྱོན་བྱས་ནས་དེའི་རྗེས་སུ་དེ་ཚོ་བྱོན་པ་རེད་བ། ཕལ་ཆེར་སངས་རྒྱས་བསྐྱངས་དང་ཐོགས་མེད་དེ་ཚོ་དུས་ཚོད་རམ་དེ་གཅིག་པ་མེད་འགྲོ། ཡིན་ནའི་བྱང་ས་སྔོན་ལ་བརྩམས་ཡིན་གྱི་རེད་མ་གཏོགས་བྱང་ས་རྗེས་སུ་བརྩམས་ཡིན་གྱི་མ་རེད། ཐོགས་མེད་ཏོག་ཙམ་ཅིག་སྐུ་ན་ལ་མ་སོང་ན་ཏོག་ཙམ་རྒས་ཡོད་ཀྱི་རེད་དེ། འཕགས་པ་ཐོགས་མེད་བྱོན་དུས་སྐབས་ལ། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་900་ནས་ཡིན་གྱི་རེད་བ། ང་ནི་མྱ་ངན་འདས་འོག་ཏུ་ལོ་ནི་900་ལོན་པ་ན་ཟེར། དེ་འདྲ་ཅིག་གསུངས་ཡོད་རེད་བ། ལོ་900་རེད་དེ་བྱོན་པས། ཀླུ་སྒྲུབ་དེ་ཡིན་ན་ང་ནི་མྱ་ངན་འདས་འོག་ཏུ་ལོ་ནི་400་ལོན་པ་ན་ཟེར་དེ་འདྲ་ཅིག་བྱོན་པས་ཟེར་གྱི་རེད་བ། ད་གལ་སྲིད་ངོ་བོ་ཉིད་མེད་པར་སྨྲ་བའི་ལྟ་བ་རྒྱུད་ལ་ལྡན་མཁན་དེ་གལ་སྲིད་ཡོད་པ་ཡིན་ན། ཀླུ་སྒྲུབ་དང་འཕགས་པ་ལྷ་གཉིས་མ་གཏོགས་གཞན་མ་ཡོད། ཀླུ་སྒྲུབ་ཡང་སྲིད་གཉིས་མ་གཏོགས། གཞན་མ་ངོ་བོ་ཉིད་མེད་པར་སྨྲ་བ་གྲུབ་མཐའ་སྨྲ་བསྡད་མཁན་དེའི་གོང་ལ་རྩ་ནས་བྱོན་ཡོད་མ་རེད། ད་ཀླུ་སྒྲུབ་དང་འཕགས་པ་ལྷ་གཉིས་པོ་དེ་ནི་ལེགས་ལྡན་འབྱེད་དང་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ལ་སོགས་པ་དང་ཞི་འཚོ་འོད་ཟེར་དང་ཚང་མ་ཐམས་ཅད་ཀྱི་དབུ་མ་པ་ཆེན་པོ་ཡིན་གྱི་རེད་བ། དབུ་མ་པ་ཆེན་པོ། ཕྱོགས་འཛིན་པའི་དབུ་མ་པ་ཡིན་མ་ཡིན། དབུ་མ་པ་ཆེན་པོ་ཡིན་གྱི་རེད་བ། དེ་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། དེ་ཡི་གཞུང་ནང་ལ་ཐལ་འགྱུར་དང་རང་རྒྱུད་ཟེར་ནས་མི་དེ་འདྲ་དབྱེ་བ་རྩ་ནས་ཕྱེ་མེད། སྤྱིར་བཏང་ནས་ཕྱེ་མེད་གསུངས་པ་རེད་བ། སེམས་ཙམ་པ་གི་སློབ་དཔོན་ཤཱནྟི་པ་ལྟ་བུ་དེ། སློབ་དཔོན་ཤཱནྟི་པ་ལྟ་བུ་དེ་རྩ་ཤེ་གི་འགྲེལ་པ་བརྩམས་དུས་སྐབས་ལ་རྩ་ཤེ་དེ་སེམས་ཙམ་དུ་བྲིས་པ་རེད་བ། སེམས་ཙམ་དུ་བྲིས་པ་རེད། ད་ནང་བཞིན་བྱས་ནས་ སློབ་དཔོན་ཀླུ་སྒྲུབ་བསྟན་པ་གིས་ནི་རྩ་ཤེ་གི་དགོངས་པ་བས་བསྒྲིགས་ཏེ་ཁོ་ལ་རང་གི་འདོད་པ་དང་མཐུན་པ་ཅིག་བསྒྲིགས་པ་ཡིན། སློབ་དཔོན་ཀླུ་སྒྲུབ་བསྟན་པ་ཟེར་བ་དེ། དེ་འདྲ་ཡིན་ཙང་ཀླུ་སྒྲུབ་ཡབ་སྲས་གཉིས་ལ་དེ་ཚོ་གིས་ཐོགས་མེད་སྐུ་མཆེད་ལ་སོགས་པ་དང་དེ་འདྲ་གི་དགག་པ་རྩ་ནས་རྒྱག་དགོས་མ་རེད། ངོ་བོ་ཉིད་མེད་པའི་སྨྲ་བ་ལྟ་བ་ལ་བཞག་ཅིག་ནི་དགག་པ་རྩ་ནས་རྒྱག་དགོས་མ་རེད། ད་དེ་མིན་པ་ཡིན་ན་ནི་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་ལ་སོགས་པ་དེ་ཚོ་ནི་གཞི་ནས་བྱོན་རྒྱུ་ཡིན་པ་བྱས། བྱང་ས་དངོས་བསྟན་གྱི་སྐུར་འདེབས་ཀྱི་ལྟ་བ་རྒྱུད་ལ་ལྡན་མཁན་དེ་དེ་ཚེ་ངོ་བོ་ཉིད་མེད་པར་སྨྲ་བ་གྲུབ་མཐའ་སྨྲ་བ་ག་འདྲ་ཅིག་ཡོད་ཟེར་ན། སུ་བཞག་དགོས་རེད་ཟེར་ན་གཟུགས་སྐུ་བཙུགས་ཡ་སྲིད་ཆ་མི་འདུག་ངོ་བོ་ཉིད་མེད་པར་སྨྲ་བ་ཟེར་ཡིན་ཏེ། དངོས་སུ་གང་རང་པའི་གཞུང་བཙོང་བྱས་ནས། ངོ་བོ་ཉིད་མེད་པར་སྨྲ་བ་ནི་བཤད་པ་ཅིག་དགོས་རེད་མ་གཏོགས་གཞུང་མ་བཙོང་བ་བྱས་ད་ག་ཟེ་སྒོམ་རྒྱག་འདི་དེ་གི་དེ་ཡིན་གྱི་མ་རེད་བ། སྒོམ་རྒྱག་འདི་དེ་གི་དེ་ཟེར་གྱི་ཡིན་གྱི་མ་རེད། ད་ལྟ་བྱང་ས་དངོས་བསྟན་གྱི་སྐུར་འདེབས་བཀག་ས་དེ་ཡིན་ན་དངོས་སུ་བཤད་དེ་གི་གང་ཟག་ཅིག་བཀག་དགོས་རེད་མ་གཏོགས་གཞན་བཀག་ཡ་མ་རེད། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནས་གསུངས་ཡོད་རེད། སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོ་རང་གི་ལྟ་བ་དེ་སེམས་ཙམ་དུ་བྲིས་པ་རེད་ཀྱང་ཡིན་ནའི་ཀླུ་སྒྲུབ་དང་འཕགས་པ་ལྷ་ལ་སོགས་པ་དེ་ཚོ་ལ་ཁྱོན་ནས་དགག་པ་ཟུར་ཙམ་ཅིག་འཇོག་དགོས་མ་རེད་གསུངས་འདུག་རང་གི་ལུང་དང་མི་མཐུན་པ་ལ་སོགས་པ་དེ་ཚོ་ཟུར་ཙམ་ཅིག་གསུང་དགོས་མ་རེད། སློབ་དཔོན་དབྱིག་གཉེན་དེ་ཚོ། འཕགས་པ་ལྷ་ཚོ་གསུངས་ཡོད་མ་རེད། ཀླུ་སྒྲུབ་གསུངས་ཡོད། དེ་ཚོ་ལ་བས་ཟུར་ཙམ་ཅིག་བས་དགག་པ་རྒྱག་ཡོད་མ་རེད། དེ་ག་རེ་ཟེར་ན་ཀླུ་སྒྲུབ་ཡབ་སྲས་གཉིས་པོ་དེ་ངོ་མ་བྱེད་ཀྱི་ཡིན་ན། དེ་ལྟ་བུ་རང་བཞིན་མེད་པ་ཆོས་ཐམས་ཅད་རང་བཞིན་མེད་པ་གཙོ་བོ་གསུངས་པ་རེད། དེ་ཡིན་ན་ནི་གསལ་པོ་བྱས་ནས་ཚིག་ཁོ་རང་དངོས་སུ་ལ་གསལ་པོ་བྱས་ནས་མ་བསྟན་པ་ཡིན་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་ལུགས་སུ་ཁས་ལེན། སངས་རྒྱས་བསྐྱངས་ཀྱིས་རང་ལུགས་སུ་ཁས་ལེན། ཟླ་བ་གྲགས་པ་གིས་རང་ལུགས་སུ་ཁས་ལེན། ཞི་འཚོ་ཡབ་སྲས་ཀྱིས་རང་ལུགས་སུ་ཁས་ལེན། དེ་འདྲ་བྱེད་དགོས་རེད་པ། ཚང་མ་ཐམས་ཅད་དེ་ཁས་ལེན་ཡ་དེ། གཞུང་ཁོ་རང་རང་ལ་རང་རྒྱུད་ལ་དགག་པ་རྒྱག་ཡས་དང་། ཐལ་འགྱུར་རེད་ཟེར། ཐལ་འགྱུར་ནི་གནས་པ་རེད་ཟེར་དེ་འདྲ་མ་གསུངས་པ་ཡིན་ཟེར་ཙང་། ནི་དགོངས་པ་འགྲེལ་དུས་སྐབས་ལ་རང་ལུགས་སུ་བསྒྲིགས་པ་རྐྱང་རྐྱང་ཅིག་བསྒྲིགས་དགོས་རེད་པ། ད་ནང་བཞིན་བྱས་ནས་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོ་གིས་རང་ལུགས་སུ་ཟ་འགྲིག་ཡས་ཀྱི་སྐད་ཆ་མི་འདུག་དེ་ཡིན་ནའི་ཁོ་ཟུར་ཙམ་ཅིག་དགག་པ་མ་བརྒྱབ་པ་རེད། དངོས་སུ་དམིགས་ཀྱི། དེ་འདྲ་ཡིན་ཙང་ངོ་བོ་ཉིད་མེད་པའི་སྨྲ་བ་ལྟ་བ་རྒྱུད་ལ་ལྡན་མཁན་གང་ཟག་དེ་བྱང་ས་དངོས་བསྟན་གྱི་སྐུར་འདེབས་རྒྱུད་ལ་ལྡན་མཁན་དེ་སུས་བཞག་དགོས་རེད། སུས་བཞག་དགོས་རེད། ཁྱེད་རང་གཉིས་སུས་བཞག་ནང་བཞིན་སུས་བཞག་གི་ཡོད། ད་གཙོ་བོ་ལེགས་ལྡན་འབྱེད་དང་། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་དེའི་ཁ་ཐུག་དེ་གསལ་པོ་ཞེ་དྲག་བཟོས་པ་རེད་བ། ཐལ་འགྱུར་དེ་རང་རྒྱུད་ཟེར་དེ་གསལ་པོ་ཞེ་དྲག་བཟོས་རེད། དེ་བཟོས་ནས་གཞི་ནས་སྐྱོན་བརྗོད་དེ་ཡོད་རེད་བ། སྐྱོན་བརྗོད་དེ་ཡོད་ཙང་བྱང་ས་དངོས་བསྟན་གྱི་སྐུར་འདེབས་ཀྱི་ལྟ་བ་འགོག་ས་དེ་བཞག་ན་ཡོང་གི་མ་རེད་བ། གལ་སྲིད་དེ་བཞག་པའི་དབང་དུ་བཏང་ནས་དེ་ནས། ཟླ་བ་གྲགས་པ་དང་། སངས་རྒྱས་བསྐྱངས་ལ་སོགས་པ་ཚོ་དམྱལ་བ་ན་སྐྱེས་བསྡད་ཡོད་རེད་པས་ནི། དམྱལ་བ་ན་སྐྱེས་བསྡད། དམྱལ་བ་ན་སྐྱེ་གི་རེད་གསུངས་འདུག་བ། དེ་ལྟ་བུ་བྱང་ས་དངོས་བསྟན་གྱི་སྐུར་འདེབས་རྒྱུད་ལ་ལྡན་མཁན་དེ། གཞན་ཆོས་འདོད་པ་ཡང་ཕུང་བར་བྱེད་ཟེར་ཏེ། ཨ་ནི། ཟླ་བ་གྲགས་པ་རྗེས་སུ་འབྲང་མཁན་དེ་ཚོ་གང་ག་ཨ་ནི་ཆོས་ལ་ཕོངས་པར་བྱེད་ཟེར་བ་ཅིག་རེད། ཟླ་བ་གྲགས་པ་རྗེས་སུ་འབྲང་མཁན་དེ་ནི་གང་ག་ངན་སོང་ནས་དམྱལ་བ་ན་འགྲོ་ཟེར་བ་ཅིག་དེ་ལྟར་བྱས་ན་གང་ལ་གང་དམིགས་པ་དེ་ནི་ཟེར། དེ་སྟོང་ཞིང་ཟེར། གང་ལ་གང་དམིགས་པ་དེ་ནི་ཟེར། གང་ལ་ཟེར་དེ་གཞན་དབང་བྱས། གཞན་དབང་ལ་ནི་དེ་ལྟ་བུ་ཀུན་བརྟགས་མེད་པ་དེ་ནི་དེ་སྟོང་ཞིང་ཟེར། ཀུན་བརྟགས་ཀྱིས་སྟོང་པ་ཟེར། ལྷག་མ་གང་ཡིན་པ་དེ་ནི་ཡོད་པ་ཡིན་ལ་ཟེར། གཞན་དབང་ཁོ་རང་རང་རང་གི་མཚན་ཉིད་ཀྱིས་ཡོད་པ་ཡིན་ལ། དེ་ལྟར་མཐོང་བ་ནི་སྟོང་ཉིད་ལ་ཕྱིན་ཅི་མ་ལོག་པར་ཞུགས་པ་ཡིན་ཏེ། གཟུགས་ལ་སོགས་པའི་དངོས་པོ་རྣམས་དེ་དག་ཏུ་ཚིག་གིས་བཏགས་པའི་ངོ་བོ་སྟོང་པ་ནི་ཚིག་སྔ་མའི་དོན་ཡིན་ལ། ཚིག་གིས་བཏགས་པའི་ངོ་བོ་སྟོང་པ་ཟེར་ཏེ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་ཟེར་ཏེ་ཡིན་པར་ཚིག་སྔ་མའི་དོན་ཡིན་ལ། ལྷག་མ་ཡོད་པ་ནི་གདགས་གཞི་དངོས་པོ་ཙམ་དང་། ལྡོག་པ་ཙམ་ཡོད་པར་བྱང་ས་ལས་གསུངས་ཏེ། གང་གིས་སྟོང་པ་ནི་ཀུན་བརྟགས་དང་གང་སྟོང་པ་གཞི་གཞན་དབང་དང་སྔ་མའི་ཧོ་ར་དེ་ག་ཟེ་བཤད་ཚར་རུང་སྔ་མའི་ཕྱི་མའི་སྟོང་པ་དེ་ཡོང་གི་ཡོད་ལ་ཟེར་ཏེ་དེ། འགྲེལ་ཆེན་དེ་ཚོ་ལ་ག་རེ་ཟེར་དགོས་ན་དཀའ་འགྲེལ་དེ་ཚོ་ཅི་ལས་བཤད་མི་འདུག་སྟེ། ཡོད་མེད་ཀྱི་དོན་ནི་སྔར་བཤད་པ་ལྟར་རོ། དེ་ལྟར་སྒྲོ་འདོགས་ཀྱི་མཐའ་སྤངས་པས་ནི་ཡོད་པའི་མཐའ་དང་། སྐུར་འདེབས་སྤངས་པས་མེད་པའི་མཐའ་སྤངས་པས་གཉིས་སུ་མེད་པར་རབ་ཏུ་ཕྱེ་བ་ཡང་ཡིན་ཞེས་ཟེར། འོ་དེ་སྒྲོ་འདོགས་ཀྱི་མཐའ་དང་སྐུར་འདེབས་ཀྱི་མཐའ་གཉིས་པོ་དེ་གཉིས་ཀ་སྤང་དགོས་ཀྱི་དེ་རེད་པ། ད་གཉིས་ཀ་མེད་པ་བཟོ་ཡས་དེ་རེད། སྒྲོ་འདོགས་ཀྱི་མཐའ་དེ་ཏོག་ཙམ་དྲག་དེ་བྱས། ངན་སོང་དུ་ལྷུང་གི་མ་རེད། ད་སྐུར་འདེབས་ཀྱི་མཐའ་འདི་གི་དེ་ཡིན་ན་ངན་སོང་དུ་ལྷུང་གི་རེད་ཟེར། སྐུར་འདེབས་སྤངས་པས་མེད་པའི་མཐའ་སྤངས་པས་གཉིས་སུ་མེད་པར་རབ་ཏུ་ཕྱེ་བ་ཡིན་ཞེས། དེ་འདྲ་བའི་སྟོང་ཉིད་ནི་དོན་དམ་པའི་མཐར་ཐུག་ཏུ་ཤེས་ཏེ། བྱང་ས་ལས་དངོས་པོ་སྔ་མ་གང་ཡིན་པ་དང་དངོས་པོ་མེད་པ་དེ་ཉིད་ཀྱི་ཡོད་པ་དང་མེད་པ་ལས་རྣམ་པར་གྲོལ་བའི་ཆོས་ཀྱི་མཚན་ཉིད་ཀྱིས་བསྡུས་པའི་དངོས་པོ་དེ་ནི་གཉིས་སུ་མེད་པ་ཉིད་ནོ། གཉིས་སུ་མེད་པ་གང་ཡིན་པ་དེ་ནི་དབུ་མའི་ལམ་མཐའ་གཉིས་སྤངས་པ་བླ་ན་མེད་པ་ཞེས་བྱ་སྟེ་ཞེས་སོ། གཉིས་པ་ལ་མིང་ཆུང་སྔ་མ་བརྗོད་ཅིང་དེའི་དོན་ལ་དྲིས་ལན་བྱ་བ་དང་ལན་བཏབ་པ། ད་བསྡུ་བ་ལས་བཤད་ཚུལ་དེ་ཡིན་པ་འདྲ། ཕྱོགས་དགག་པའོ། དང་པོ་ནི་བསྡུ་བ་ལས། ཐེག་པ་ཆེན་པོ་བ་ལ་ལ་རང་གིས་ངེས་པར་བཟུང་བས་དེ་སྐད་ཅེས། ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ལ་དོན་དམ་པར་ནི་ཐམས་ཅད་མེད་དོ་ཞེས་ཟེར་རོ་ཟེར། འོ་དེ་ཐེག་པ་ཆེན་པོ་བ་ལ་ལ་ཟེར་དེ་ངོ་བོ་ཉིད་མེད་པར་སྨྲ་བ་དེ་བྱས། ཐེག་པ་ཆེན་པོ་གྲུབ་མཐའ་སྨྲ་བ་ཡིན་པ་ཅིག་ལ་ནི། བློ་ཡིས་དེ་ནི་རང་གིས་ངེས་པར་བཟུང་བྱས་ནས། ངེས་པ་ཟེར་དུས་ད། བཟང་པོ་མ་ཡིན་པ་ངེས་པའི་ལྟ་བ་བཟུང་ནས། ངེས་པའི་ལྟ་བ་བཟུང་ནས་དེ་སྐད་ཅེས་གསུངས་པ་རེད་ཟེར། ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ལ་དོན་དམ་པར་ནི་ཐམས་ཅད་མེད་དོ་ཟེར། དེ་ནས་ཞེས་གསུངས་ཏེ། ཆོས་ཀུན་དོན་དམ་པར་ནི་མེད་ལ་ཐ་སྙད་དུ་ཡོད་པའོ་ཞེས་སྨྲ་བས་དབུ་མ་པ་རྣམས་ཀྱིས་ཆོས་རྣམས་ཀྱི་ཡོད་མེད་ཀྱི་ཁྱད་པར་ཕྱེ་བས་བརྗོད་པའོ་ཟེར། ད་དབུ་མ་པ་རྣམས་ཀྱིས་ཆོས་རྣམས་ཀྱི་ཡོད་མེད་ཟེར་ཏེ་ཀུན་རྫོབ་ཏུ་ཡོད། དོན་དམ་པར་མེད་ཟེར་ནས་དེ་ཚོ་བརྗོད་པ་རེད་ཟེར། དེ་ནི་དེ་ལ་དེ་སྐད་ཅེས་ཚིག་དང་ལྡན་པ་དོན་དམ་པར་ནི་གང་ཡིན། ཀུན་རྫོབ་ནི་གང་ཡིན་ཞེས་བརྗོད་པར་བྱའོ་ཟེར། འོ་དེ་ཁ་སང་དེ་ཚར་བ་རེད། དེ་སྐད་དུ་དྲིས་པ་ན་གལ་ཏེ་དེ་སྐད་ཅེས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ནི་དོན་དམ་པ་ཡིན་ལ་ཟེར། ངོ་བོ་ཉིད་མེད་པ་གང་ཡིན་པ་ཟེར་ཏེ་བདེན་པར་མེད་པ་ཟེར། བདེན་པར་གྲུབ་པའི་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ནི་དོན་དམ་བདེན་པ་ཡིན། དེ་ཀུན་རྫོབ་དོན་དམ་བདེན་པའི་གི་མཚན་གཞི་ངོས་བཟུང་། ངོ་བོ་ཉིད་མེད་པའི་ཆོས་དེ་དག་ལ་ངོ་བོ་ཉིད་དུ་མེད་པ་གང་ཡིན་པ་དེ་ནི་ཀུན་རྫོབ་ཡིན་ནོ། དེ་ཅི་ཡི་ཕྱིར་ཞེ་ན་དེ་དག་དེ་ནི་ཡོད་པ་མ་ཡིན་པ་དག་ལ་ཀུན་རྫོབ་ཏུ་བྱེད་པ་དང་ལྡོག་པ་དང་མངོན་པར་བརྗོད་པ་དང་ཐ་སྙད་དུ་བྱེད་པའི་ཕྱིར་རོ་ཞེས་ལན་འདེབས་པར་བརྗོད་ན་ཞེས་པ་ནི། བདེན་གཉིས་གང་ཡིན་ཞེས་དྲིས་ནས་དེ་ཉིད་ལན་བཏབ་པའི་ཕྱོགས་སྔ་མཛད་པའོ། དེ་ལ་དེར་དོན་དམ་གང་ཡིན་ཞེས་དྲིས་པ་ནི་དོན་དམ་བདེན་པའི་མཚན་གཞི་དྲིས་པ་ཡིན་གྱི་དོན་དམ་པར་མེད་ཅེས་པའི་བྱེ་བྲག་བཤད་དུ་མེད་པས་དོན་དམ་དུ་མེད་པའི་མེད་དེ། གཞན་དུ་ན་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་དོན་དམ་མོ་ཞེས་སྨྲ་བ་མི་རིགས་ཏེ། དབུ་མ་པས་དོན་དམ་དུ་འདོད་པས་ཆོས་ཀྱི་བདག་མེད་དུ་ཡོད་པས་དོན་དམ་དུ་ཡོད་པར་མི་འགྱུར་བའི་ཕྱིར་རོ་ཟེར། དེ་ཁ་སང་ང་ཚོ་སྐད་ཆ་ཅིག་བྱུང་ཚར་རེད། ཀུན་རྫོབ་གང་ཡིན་དྲིས་པ་ཡང་ཀུན་རྫོབ་བདེན་པ་ཞེས་པ་གང་གི་ངོར་བདེན་པར་གྱུར་པའི་ཀུན་རྫོབ་དྲིས་པ་ཡིན་གྱི། ཐ་སྙད་དུ་ཡོད་པའི་ཡོད་ས་ཐ་སྙད་དེ་གང་ཡིན་ཞེས་དྲིས་པ་མེད་དེ། གཞན་དུ་ན་ངོ་བོ་ཉིད་མེད་པ་ལ་ངོ་བོ་ཉིད་དུ་འཛིན་པ་ཀུན་རྫོབ་བོ་ཞེས་སྨྲ་བ་མི་རིགས་ཏེ། དེ་ནི་བདེན་འཛིན་ཡིན་པས། དེ་ཡི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་དབུ་མ་པས་འདོད་པའི་ཕྱིར་ཏེ། ངོ་བོ་ཉིད་མེད་ཅེས་པའི་མེད་རྒྱུའི་ངོ་བོ་ནི་བདེན་པའི་ངོ་བོ་ཉིད་ལ་བྱ་དགོས་པའི་ཕྱིར་རོ་ཟེར། འོ་དེ་ཁ་སང་ང་ཚོ་སྐད་ཆ་ཅིག་བྱུང་བ་རེད་དེ། དྲི་བ་དྲི་ཡས་དེ་དང་། ལན་རྒྱག་ཡས་གཉིས་པོ་དེ་ག་ཅི་ག་ལོག་ལ་འགྲོ་དེ་ཁྱི་འདྲ་ཅིག་འདུག་ག་རེ་ཟེར་ན་དང་པོ་དེ། བསྡུ་བ་ཁོ་རང་རང་ནས་བཤད་པ་དེ་ཡིན་ན། ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ལ་དོན་དམ་པར་ནི་ཐམས་ཅད་མེད་དོ་ཟེར་ཏེ། ཀུན་རྫོབ་ཏུ་ནི་ཐམས་ཅད་ཡོད། དོན་དམ་པར་ནི་མེད་ཟེར་ཏེ། ཐ་སྙད་དུ་ཆོས་ཐམས་ཅད་ཡོད། བདེན་པར་གྲུབ་ཏུ་ནི། བདེན་པར་གྲུབ་པའི་ཆོས་ཐམས་ཅད་མེད་ཟེར་ནས། འོ་ཏོ་ཟེར་གྱི་ནི། ག་རེ་ཟེར་དགོས་ཡིན་ན་དབུ་མ་པས་ཁས་ལེན་པ་རེད་བ། ཀུན་རྫོབ་ཏུ་ཡོད་ཟེར་ཏེ་ཆོས་ཐམས་ཅད་ཐ་སྙད་དུ་ཡོད། ཆོས་ཐམས་ཅད་དོན་དམ་པར་མེད། འོ་ཏོ་ཟེར་གྱི་ནི་ཁས་ལེན་པ་དེ། དོན་དམ་བདེན་པ་ག་རེ་རེད། ཀུན་རྫོབ་བདེན་པ་ག་རེ་རེད་ཟེར་ནས། ཀུན་རྫོབ་བདེན་པའི་མཚན་གཞི་ག་རེ་རེད། དོན་དམ་བདེན་པའི་མཚན་གཞི་ག་རེ་རེད་ཟེར་ནས་དེ་འདྲ་ཡི་སྐད་ཆ་དེ་ཡོད་མ་རེད་པ། ཐ་སྙད་ཆོས་ཐམས་ཅད་ཐ་སྙད་དུ་ཡོད། ཆོས་ཐམས་ཅད་དོན་དམ་པར་མེད་ཟེར་ནས་དབུ་མ་པས་དེ་ཁས་ལེན་པ་རེད་པ། དེ་ཁས་ལེན་པ་དེ་ལ་དེ་ནས། དེ་ཡི་གཤམ་མ་དེ་འདུག་བ། ཆོས་ཀུན་དོན་དམ་པར་ནི་མེད་ལ། ཆོས་ཀུན་ཟེར་ཏེ་ཆོས་ཐམས་ཅད་དོན་དམ་པར་ནི་མེད་ལ། ཆོས་ཐམས་ཅད་ཐ་སྙད་དུ་ནི་ཡོད་པའོ་ཞེས་སྨྲ་བ་དབུ་མ་པ་རྣམས་ཀྱིས་ཆོས་རྣམས་ཀྱི་ཡོད་མེད་ཀྱི་ཁྱད་པར་བརྗོད་པའོ་ཟེར། དབུ་མ་པའི་གཙོ་བོ་ཁས་ལེན་དེ་དེ་རེད་བ། ད་ཚིག་དང་ལྡན་པ་དོན་དམ་པར་ནི་གང་ཡིན། ཀུན་རྫོབ་ནི་གང་ཡིན་ཟེར་དྲིས་ཏེ་གོ་ལ། དེ་དྲིས་ཏེ་གོ་ལ་ནི་ཡང་དོན་དམ་བདེན་པ་དེ་ག་རེ་རེད། ཀུན་རྫོབ་བདེན་པ་དེ་ག་རེ་རེད་ཟེར་ནས་དྲིས་པའི་བཟོ་ལྟ་རེད། ད་གིན་དང་པོ་དབུ་མ་པས་ཁས་ལེན་བྱས་ཏེ་ཆོས་ཐམས་ཅད་ཐ་སྙད་དུ་ཡོད། དོན་དམ་པར་མེད་ཟེར་ནས་ཏོག་ཙམ་ཁས་ལེན་གྱིན་ལེན་གྱིན་ཅིག་ལ་དོན་དམ་བདེན་པ་དེ་ག་རེ་རེད། ཀུན་རྫོབ་བདེན་པ་དེ་ག་རེ་རེད་ཟེར་ཏེ་ཁོ་གཉིས་འགལ་བ་རེད་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་འགལ་བ་རེད་བ། ཆོས་ཐམས་ཅད་ཐ་སྙད་དུ་ཡོད་པ་དང་ཆོས་ཐམས་ཅད་དོན་དམ་པར་མེད་པ་དེ་ཡིད་ཆ་མཉམ་རེད་བ། ཆོས་ཐམས་ཅད་ཐ་སྙད་དུ་ཡོད་པ་དང་དོན་དམ་པར་མེད་པ་དེ་ཡིད་ཆ་མཉམ་རེད། ཀ་བ་ཀུན་རྫོབ་ཏུ་ཡོད། ཀ་བ་དོན་དམ་པར་མེད་ཟེར་དེ་ཀ་བ་གཞི་གཅིག་གི་སྟེང་དུ་ཡོད་རེད། དེ་ནས་བཟུང་སྟེ་ནི་ཆོས་ཡོངས་རྫོགས་གང་ག་ཐ་སྙད་དུ་ཡོད། དོན་དམ་པར་མེད་ཟེར་ནས་དབུ་མ་པས་ཁས་ལེན་གྱི་ཡོད་རེད་བ། ད་དེ་བྱས་འོང་དུས་ཕར་དྲིས་འོང་དུས་ཀུན་རྫོབ་བདེན་པ་ག་རེ་རེད། དོན་དམ་བདེན་པ་ག་རེ་རེད་ཟེར་དྲིས་དུས་ཁོ་ལ་ཁོ་གཉིས་ལན་རྒྱག་ཡས་དེ་དྲི་བ་གཉིས་པོ་དེ་ག་ཅི་ག་ལ་ཅི་ལ་འགྲོ་སོང་བ། དེ་སྐད་དྲིས་པ་ན་གལ་ཏེ་དེ་སྐད་ཅེས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གང་ཡིན་པ་དེ་ནི་དོན་དམ་པ་ཡིན་ལ་ཟེར། འོ་དེ་དོན་དམ་པ་དེ་དོན་དམ་བདེན་པ་ངོ་མ་ཡོད་པ་དེ་རེད་ད། ད་གིན་དོན་དམ་པར་མེད་ལ་ཟེར་མཁན་དེ་མ་རེད་དེ། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་དེ་ཡང་དོན་དམ་པར། ཆོས་ཐམས་ཅད་དོན་དམ་པར་མེད་ལ་ཟེར་དེ་དོན་དམ་པར་མེད་པ་དེ་རེད་དེ། ད་ལྟ་དེ་དོན་དམ་པ་ཡིན་ལ་ཟེར་དེ་དོན་དམ་བདེན་པ་དེ་ཡིན་ལ་ཟེར་དེ་ལན་དེ་རྒྱག་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་དེ་ནི་དོན་དམ་པ་ཡིན་ལ་ཟེར་དེ་ཡོད་པའི་དོན་དམ་བདེན་པ་དེ། ད་གིན་དོན་དམ་དུ་མེད་ལ་ཟེར་དེ་དོན་དམ་དུ་ནི་མེད་མཁན་གྱི་དོན་དམ་པ་དེ་རེད། འོ་ཁོ་གཉིས་གཉིས་ཁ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 ་རེད་འདུག་ངོ་བོ་ཉིད་མེད་པའི་ཆོས་དེ་དག་ལ་ཟེར། ད་བདེན་པར་མ་གྲུབ་པའི་ཆོས་དེ་དག་ལ་བདེན་པར་འཛིན་པ་དེ་ཀུན་རྫོབ་ཡིན་ནོ་ཟེར་དུས། ད་གིན་ཆོས་ཐམས་ཅད་ཐ་སྙད་དུ་ཡོད་པ་དེ་ཀུན་རྫོབ་བཞག་པ་རེད་བ། ཐ་སྙད་དུ་ཡོད་པ་དེ་ཀུན་རྫོབ་བཞག་དེ་ཀུན་ལ་ད་གིན་དེ་ད་ལྟ་དེ་ལན་དེ་རྒྱག་འོང་དུས། ལན་དེ་རྒྱག་འོང་དུས་དབུ་མ་པ་ཡིས་ག་རེ་རེད་ཟེར་ན། བདེན་འཛིན་དེ་ཀུན་རྫོབ་བདེན་པ་ཡིན་ཟེར་ཏོག་ཙམ་ལབ་སྟེ། ག་འདྲ་ཟེར་ཆགས་སོང་ཁོ་གཉིས། ད་གིན་ཀུན་རྫོབ་ཏུ་ཡོད་ཟེར་དེ་ཆོས་ཐམས་ཅད་ཐ་སྙད་དུ་ཡོད་པའི་ཡོད་ཚུལ་དེ་རེད། ད་ལྟ་དེ་ལན་རྒྱག་ཡས་དེ་ཡིན་ན། ཆོས་བདེན་པར་འཛིན་པའི་བདེན་འཛིན། བདེན་པར་འཛིན་པའི་བདེན་འཛིན་དེ་ནི་ཀུན་རྫོབ་ཡིན། གཏི་མུག་རང་བཞིན་དེ་ཕྱིར་ཀུན་རྫོབ་དེ་ཟེར་ཏེ་ཀུན་རྫོབ་དེ་ལན་དེ་རྒྱག་འོང་རེད་བ། ས་ཁོ་གཉིས་ལན་རྒྱག་པ་དེ་དང་དྲི་བ་གཉིས་པོ་དེ་རྩ་འདྲ་གི་མི་འདུག་གསུངས་སོ་རམ་དྲན་གྱི་འདུག་དེ་ལྟར་དེ་ནི་ཡོད་པ་མ་ཡིན་པ་དག་ལ་ཀུན་རྫོབ་ཏུ་བྱེད་པ་དང་ལྡོག་པ་དང་མངོན་པར་གྱུར་པ་དང་ཐ་སྙད་དུ་བྱེད་པའི་ཕྱིར་ཞེས་ལན་འདེབས་པར་འགྱུར་ན་ཞེས་པ་ནི། བདེན་གཉིས་གང་ཡིན་ཞེས་དྲིས་ནས་དེ་ཡི་ལན་བཏབ་པ་ཕྱོགས་སྔ་མཛད་པའོ། བདེན་གཉིས་ག་རེ་རེད་ཟེར་ནས་དྲིས་པ་རེད་ཟེར། དེ་ཡི་ལན་བཏབ་པའི་ཕྱོགས་སྔ་མཛད་པ་རེད་ཟེར། བདེན་གཉིས་ག་རེ་རེད་ཟེར་ནས་དྲིས་པ་རེད། དེར་དོན་དམ་གང་ཡིན་ཞེས་དྲིས་པ་ནི་དོན་དམ་བདེན་པའི་མཚན་གཞི་དྲིས་པ་ཡིན་གྱི་ཟེར། ད་དྲིས་པ་དེ་ཡང་དོན་དམ་བདེན་པའི་མཚན་གཞི་དྲིས་པ་ཡིན་ཟེར་འདུག་མ། དོན་དམ་པར་མེད་ཅེས་པའི་བྱེ་བྲག་བཤད་དུ་མེད་པའི་དོན་དམ་དུ་མེད་པའི་མེད་ས་དྲིས་པ་མེད་ཟེར་ཏེ། ད་གིན་དབུ་མ་པས་ཆོས་ཐམས་ཅད་དོན་དམ་པར་མེད་ཟེར་ནས་ལན་བརྒྱབ་སྟེ་དེའི་དྲི་བ་དེ་མ་དྲིས་པ་བྱས། ད་དོན་དམ་བདེན་པའི་མཚན་གཞི་གང་ཡིན་ཟེར་ནས་དྲིས་པ་རེད་པ་དང་དྲིས་ཡས་དེ། འོ་དེ་བྱས་བྱས་ནས་ཁོ་གཉིས་གཉིས་པོ་དེ་དྲི་བ་དེ་དང་ཁོ་གཉིས་འདྲ་གི་མི་འདུག་གསུང་གི། དེ་དང་ང་རང་ཚོ་དེ་གཉིས་གཉིས་པོ་དེ་མཉམ་དུ་བྱས་པ་ཡིན་ན་ཚོ་ཡག་རེད། ལམ་རིམ་ཆེན་པོ་དང་ལམ་རིམ་ག་རེ་ཡིན་ན། ལམ་རིམ་ཆེན་པོ་གི་ནི་འགྲེལ་བཤད་དེ་ཚོ་ལ་དྲངས་ཡ་ཡོད། ལྷག་མཐོང་ཆེན་པོ་ཁ་ཐུག་དེ། དགག་བྱ་ཁྱབ་ཆེ་བའི་བཀག་ཚུལ་དེ་ནི་ལ། མིག་དང་རྣ་བ་རྣམས་ཡང་ཚད་མ་མིན་ཟེར་གྱི་ཡོད་རེད་བ། མིག་དང་རྣ་བ་རྣམས་ཡང་ཚད་མ་མིན་ཟེར་ཏེ། འོ་དེ་ཚོ་དྲངས་དེ་གི་ལུང་མང་པོ་ཅིག་དྲངས་བྱས་ནས་དགག་བྱ་ཁྱབ་ཆེ་བ་དེ་ནི། མིག་ཤེས་ནས་བཟུང་སྟེ་ཡིད་ཀྱི་ཤེས་པའི་བར་དུ་ཚང་མ་ཐམས་ཅད་ཚད་མ་མ་རེད། ཚད་མ་མིན། ད་ག་ནང་བཞིན་བྱས་ཀྱང་དབུ་མ་འཇུག་པ་ལས་རྣམ་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར་ཟེར་གྱི་འདུག་བ། རྣམ་ཀུན་འཇིག་རྟེན་ཚད་མིན་ཟེར་ཏེ། འཇིག་རྟེན་པའི་གི་ཤེས་པ་ཚང་མ་ཐམས་ཅད་ཚད་མ་མ་རེད། ཚད་མ་མིན། ཚད་མ་མེད་པ་ཡིན་ཙང་ཁོ་ཡིས་བཞག་པའི་བཞག་བྱ་དེ་ཡིན་ན་འཁྲུལ་ཤེས་རེད་མ་གཏོགས་ཡོད་པ་ཅིག་མ་རེད་ཟེར་ཏེ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཚང་མ་ཐམས་ཅད་མེད་པ་ཤ་སྟག་རེད། ཡོད་པ་ཅི་ཡང་ཡོད་མ་རེད། ཁོ་ཡོད་ན་ཚད་མས་དམིགས་དགོས་པ་ལས། མིག་ཤེས་ནས་བཟུང་སྟེ་ཡིད་ཀྱི་ཤེས་པ་ནི་ཚད་མ་མ་རེད། ཚད་མ་མེད་པ་ཡིན་ཙང་ཁོ་ཡི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ག་རེ་སྣང་བ་ཡིན་ནའི་ནི། དོན་མཐུན་ཅིག་མ་རེད། དོན་དང་ལྡན་པ་ཅིག་མ་རེད། ཨ་ནི་ཐམས་ཅད་མེད་པ་རེད་ཟེར་ནས་ལུང་དེ་གཅིག་དྲངས་པ་རེད་པ། ལུང་དེ་གཅིག་དྲངས། ད་དེ་ཡོད་གོ་དེ་ཡོད་རྗེས་རྗེས་དེ་བ་ཅིག་ལ་ནི་བཞི་བརྒྱ་པའི་འགྲེལ་པ་ཅིག་དྲངས་པ་རེད། བཞི་བརྒྱ་པའི་འགྲེལ་པ་དེ་ཡིན་ན། དེ་གསུངས་པ་རེད་པ། ག་རེ་ཟེར་དགོས་ཡིན་ན། དེ་ལ་རྟོག་གེ་པ་དེ་ལ་དེ་ཐོག་མ་དེ་དྲི་བར་བྱ་སྟེ། འཇིག་རྟེན་ན་ཚད་མ་ཟེར་མཁན་དེ་ག་འདྲ་ཅིག་ལ་བཞག་གི་རེད་ཟེར་ན། མི་སླུ་བའི་ཤེས་པ་ནི་ཚད་མ་ཡིན་ནོ་ཟེར། ཨོ་དེ་ཚོ་ལན་བརྒྱབ་ནས། འོ་ན་མི་སླུ་བ་ཞེས་པ་དེ་ཡུལ་ག་རེ་ལ་མི་སླུ་བ་རེད། དེ་ཟེར་དུས་ཀ་དེ་ནི་ཤེས་པ་ཡིན། ཚད་མ་ཟེར་མཁན་དེ་ཤེས་པ་ཅིག་བཞག་དགོས་རེད་ཟེར་ནས། ལན་བརྒྱབ་པ་རེད་པ། དེ་ལྟ་བུ་མ་ལན་བརྒྱབ་དུས་ཀ་ལ། འོ་ན། ཤེས་པ་ཚད་མ་ཡིན་ན། ཤེས་པ་དེ་མི་སླུ་བ་ཡིན་དགོས་ཀྱི་རེད། མི་སླུ་བ་ཡིན་ན་བཅོམ་ལྡན་འདས་ཀྱིས་ནི་འདུས་བྱས་ཐམས་ཅད་སླུ་བའི་ཆོས་སུ་གསུངས་མི་འདུག་གས། འདུས་བྱས་ཐམས་ཅད་སླུ་བའི་ཆོས་ཟེར་ཡིན་ཙང་ཤེས་པ་ནི་འདུས་བྱས་རེད། སླུ་བའི་ཆོས་རེད། ཨ་ནི། ཚད་མ་ཡིན་ན་ནི་མི་སླུ་བའི་ཤེས་པ་གཅིག་དགོས་ཀྱི་འདུག་ཁྱེད་རང་སླུ་བ་དང་མི་སླུ་བ་གཉིས་པོ་དེ་ནི་དངོས་འགལ་རེད། དེ་ས་སླུ་བ་ཁྱོད་ཡིན་མི་སླུ་བ་ཁྱོད་ཡིན་ཟེར་ནས་འགྲིག་གི་མི་འདུག་ཟེར་ནས་གཞི་བརྒྱད་པ་ནང་དེ་འདྲ་ཅིག་གསུངས་པ་རེད་བ། དེ་འདྲ་སོང་དུས་ཀ་ང་ཚོ་ལྟ་དེ་ཀུན་ལ་དྲི་བ་དྲི་ཡས་དེ་དང་ལན་རྒྱག་ཡས་གཉིས་པོ་དེ་ཡང་ག་ཅི་ག་ལ་ཏག་ཏག་རེད་དེ། དེ་རྗེ་བདག་ཉིད་ཆེན་པོ་གིས་དེ་ཤིན་ཏུ་རྟོགས་དཀའ་བ་ཡིན་པས་ཞིབ་ཏུ་ཤེས་པར་བྱའོ་གསུངས་འདུག་བ། གོང་དུ་མིག་དང་རྣ་བ་རྣམས་ཡང་ཚད་མ་མིན་ཟེར་ནས་དེ་ཚོ་དྲངས་ཏེ་ལས་སླ་པོ་ཞེ་དྲག་རེད། ད་ལྟ་དེ་ཡིན་ན་ཤིན་ཏུ་རྟོགས་དཀའ་བའི་གནས་ཅིག་ཡིན་ས་ཞིབ་ཏུ་ཤེས་པར་བྱེད་ཀྱི་རེད་ཟེར་དེ་ཀུན་ལ་ནི་སློབ་དཔོན་ལེགས་ལྡན་གྱི་འདོད་པ་དེ་ཕྲ་ཞིང་ཕྲ་བ་ཞིག་ཅིག་བཤད། དེ་ནས་ཞོག་ཁོག་བཞི་ནས་ནི། བཞི་བརྒྱ་པའི་འགྲེལ་པ་ལས་དེའི་དགག་པ་བརྗོད་ཡས་དེ་ཅིག་བཤད་འདུག་མ་ལྷག་མཐོང་ཆེན་པོ་ལས། ཨོ་དེ་ཡི་ད་ལྟ་དེ་གཉིས་ནི་གཅིག་པ་འདྲ་ཅིག་རེད་དེ། དྲི་བ་དྲིས་དེ་དང་དགག་པ་བརྗོད་ཡས་དེ། ང་ཚོས། འདུ་བྱེད་ཐམས་ཅད་སླུ་བའི་ཆོས་ཟེར་ཏེ། འདུ་བྱེད་ཡིན་ན་སླུ་བའི་ཆོས་ཡིན་པས་ཁྱབ་ཟེར་དགོས་པ། དེ་ཨ་ཆོག་འདུ་བྱེད་ཡིན་ན་སླུ་བའི་ཆོས་ཡིན་པས་ཁྱབ་ཟེར་དགོས་པ། དེ་ད་ག་རེད་བ། ཀུན་རྫོབ་ཟེར་ཏེ་སླུ་བའི་ཆོས་ཟེར། མི་སླུ་བ་ཟེར་མཁན་དེ་མྱ་ངན་ལས་འདས་པ་འདས་གཅིག་པུ་ཟེར། མྱ་ངན་འདས་པ་འདས་གཅིག་པུ་ཟེར་དེ་མ་གཏོགས་མི་སླུ་བའི་ཆོས་ཡོད་མ་རེད་བ། འདུ་བྱེད་ཐམས་ཅད་སླུ་བའི་ཆོས་ཡིན་ཟེར་དགོས་རེད་བ། ཚད་མ་མི་སླུ་བའི་ཤེས་པ་ཡིན་ཟེར་མཁན་དེ་དང་འདུ་བྱེད་ཐམས་ཅད་སླུ་བའི་ཆོས་ཡིན་ཟེར་མཁན་དེ་ཁོ་གཉིས་བར་ཁ་ཁ་རེད་བ། གསར་དུ་མི་སླུ་བའི་ཤེས་པ་ཚད་མའི་མཚན་ཉིད་ཡིན་ཟེར་མཁན་དེ་དང་། འདུ་བྱེད་ཐམས་ཅད་སླུ་བའི་ཆོས་ཟེར་གྱི་སླུ་བ་གཉིས་པོ་དེ་བར་ཁ་ཁ་རེད། ཁོ་གཉིས་གཉིས་འདྲ་ས་ཁྱོན་ནས་ཡོད་མ་རེད། ནང་དོན་གོ་རྒྱུ་ཁ་ཁ་རེད་བ། དེ་བྱས་འོང་དེ་ནི་གྲུབ་མཐའ་འོག་མ་ལ་ཨ་ནི་ཁྱོད་རང་ཤེས་པ་ཚད་མ་ཟེར་མཁན་ཅིག་ཡོད་ན་ཚད་མ་ག་འདྲ་ཅིག་ལ་བྱེད་ག་ཟེར་ན། ཚད་མ་ཟེར་མཁན་དེ་མི་སླུ་བའི་ཤེས་པ་ཅིག་ལ་བྱེད་ཀྱི་ཡིན་ཟེར་གྲུབ་མཐའ་འོག་མ་ལས་རྒྱལ་བ་རེད་བ། ཨ་ནི་མི་སླུ་བའི་ཤེས་པ་དེ་ཚད་མ་ཅིག་ལ་བཞག་གི་ཡིན་ན། ཨ་ནི་དེ་ནི་འདུ་བྱེད་ཡིན་དགོས་རེད། འདུ་བྱེད་ཐམས་ཅད་ནི་སླུ་བའི་ཆོས་ཡིན་ཟེར་ཏོག་ཙམ་ཅིག་དགག་པ་བྱས་པ་ཡིན་ན། འདུ་བྱེད་ཐམས་ཅད་སླུ་བའི་ཆོས་ཡིན་ཟེར་མཁན་དེ་དང་ཚད་མ་མི་སླུ་བའི་ཤེས་པ་ཡིན་ན་ཁོ་གཉིས་གོ་རྒྱུ་ཁ་ཁ་རེད་ཟེར་ལན་རྒྱག་གི་རེད་མེད། སུ་ཡིན་ན་ལན་དེ་རྒྱག་གི་རེད། དཔལ་ལྡན་ཟླ་བ་གིས་བཀའ་དེ་ཀོ་ལ་ཚུར་བཀའ་རེད་བ། འདུ་བྱེད་ཐམས་ཅད་སླུ་བའི་ཆོས་ཞེས་པའི་བཅོམ་ལྡན་འདས་ཀྱི་ཚིག་དེ་དྲངས་ནས། ཨ་ནི་ཚད་མ་ཡང་འདུ་བྱེད་ཡིན་དགོས་པས་སླུ་བའི་ཆོས་ཡིན་པའི་ཕྱིར། ཨ་ནི་མི་སླུ་བ་ཡིན་པ་དང་འགལ་ལོ་ཟེར་ཏོག་ཙམ་བཀའ་རེད་བ། དེ་ག་འདྲ་སེ་བཀའ་དགོས་རེད། ཁོ་གཉིས་ཀྱི་དྲི་བ་དེ་དང་དགག་ཡ་དེ་ཁ་ཁ་རེད། དེ་ལམ་རིམ་ཆེན་མོ་དེ་ཡིད་ཆེས་མི་ཆེས་ཅིག་བལྟ་དགོས་རེད། དེ་གསལ་པོ་ཞེ་པོ་ཅིག་ང་ཧ་མ་ཞེ་དྲག་དེ་ལས་བསམ་བློ་ཞེ་དྲག་གཏོང་བའི་དེ་ག་རེ་ཟེར་དགོས་ཡིན་ན། དགོངས་པ་དེ་འདྲ་ཅིག་རེད་ཟེར་ཅིག་སྙིང་ཁ་པོ་ཞེ་པོ་ཅིག་འདུག་སྤྱིར་བཏང་ནི་ང་རང་ཚོ་གཟུགས་སོགས་དོན་ལྔ་འཛིན་པའི་ཚད་མ་དེ་དབུ་མ་ཐལ་འགྱུར་ལུགས་ཞེས་བྱ་རེད་ད། གཟུགས་སོགས་དོན་ལྔ་འཛིན་པའི་མིག་གི་ཤེས་པ་ནས་ཡིད་ཀྱི་ཤེས་པའི་བར་དུ་གཟུགས་སོགས་དོན་དྲུག་ཟེར་དགོས་རེད་བ། དེ་རང་རང་གི་དེ་ལ་མི་སླུ་བ་ཡིན་པ་དེ། གྲུབ་མཐའ་འོག་མ་ཡིས་ཁས་ལེན་དགོས་རེད་བ། རང་རང་གི་དོན་དེ་ཇི་ལྟར་སྣང་ཞིང་སྣང་བ་ལྟར་དུ་དོན་ལ་གནས་པ་ཅིག་མེད་ན་རང་རང་ལ་ཚད་མ་ཡིན་པ་དེ་ཁས་ལེན་ཐུབ་ཡ་མེད་པ་རེད། གྲུབ་མཐའ་འོག་མའི་ལུགས་ལ། དཔེར་ན་གཟུགས་འཛིན་མིག་ཤེས་དེ་གཟུགས་ལ་ཇི་ལྟར་སྣང་བ་དེ་བཞིན་དུ་གནས་པ་མ་གཏོགས་གཟུགས་ལ་སྣང་བ་ལྟར་དུ་འཁྲུལ་པ་ཅིག་ཡིན་ན་གཟུགས་འཛིན་ཚད་མའི་གཟུགས་ལ་འཁྲུལ་ཚར་རེད། དེ་ནི་གཟུགས་ལ་སླུ་བ་རེད། གཟུགས་ལ་མི་སླུ་བ་ཡིན་པ་དེ་མ་འགྲིག་ཚར་རེད། གཟུགས་ལ་མི་སླུ་བ་ཤེས་པ་ཡིན་ཟེར་ཏེ་ཇི་ལྟར་སྣང་བ་བཞིན་དུ་དོན་ལ་གནས་པ་ཅིག་དབུ་མ་ཐལ་འགྱུར་ལུགས་ལ་དེ་ལྟ་བུའི་ཆོས་ཡོད་མ་རེད་པ། གཟུགས་འཛིན་མིག་ཤེས་གཟུགས་རྟོགས་པ་དེ་ཡིན་ཟེར་ན་འཁྲུལ་པའི་དབང་གིས་རྟོགས་པ་མ་གཏོགས་མ་འཁྲུལ་བའི་སྟོབས་ཀྱིས་རྟོགས་པའི་ཆོས་ཡོད་མ་རེད་པ། ཐལ་འགྱུར་ལུགས་ལ། གྲུབ་མཐའ་འོག་མ་ཡི་ལུགས་ལ་འཁྲུལ་པའི་སྟོབས་ཀྱིས་ཡུལ་རྟོགས་པ་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད། ཡུལ་དེ་ལ་འཁྲུལ་སོང་ན་ཡུལ་དེ་མ་རྟོགས་པས་ཁྱབ་ཟེར་དགོས་རེད་པ། ཁོ་གཉིས་གཉིས་འགལ་བ་གཏོང་ཡས་དེ་ཏོག་ཙམ་གཏོང་པ་རེད། ད་ལྟ་དེ་འགལ་བ་གཏོང་ཡས་དེ་ཁོ་གཉིས་གཉིས་པས་ཁ་ཁ་རེད། འདུ་བྱེད་ཐམས་ཅད་སླུ་བའི་ཆོས་ཞེས་པའི་ཚིག་དེ་དྲངས་བྱས་ནས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ལ་འདུ་བྱེད་ཐམས་ཅད་སླུ་བའི་ཆོས་གསུངས་བཞག་དེ་ཡིན་ཙང་ནི། ཁྱེད་རང་གིས་ཁས་ལེན་མཁན་གྱི་ཚད་མ་དེ་ཡིན་ན་ཤེས་པ་ནི་བཞག་གི་འདུག་ཤེས་པ་ཡིན་ཙང་ཁོ་འདུ་བྱེད་རེད། ཨ་ནི་སླུ་བའི་ཆོས་ཡིན་དགོས་ཀྱི་རེད། ཨ་ནི་ཁྱེད་རང་མི་སླུ་བའི་ཤེས་པ་ཡིན་ཟེར་ཏེ་ཁས་ལེན་པ་དེ་ག་འདྲ་སེ་ཁས་ལེན་ག་ཟེར་ཁོ་གཉིས་ནང་འགལ་གཏོང་བ་རེད། དེ་གཉིས་ནང་འགལ་འགྲོ་ས་མི་འདུག་གསུངས་སོ་རེད་དྲན་གྱི་འདུག་ད་ལྟ་དེ་ལས་དེ་དང་དེ་གཉིས་ལས་གཅིག་པ་རེད་ཤག་དེ་ལྷག་མཐོང་ཆེན་པོ་གི་བཞི་བརྒྱ་པའི་འགྲེལ་པ་ཁོ་རང་རང་ཚིག་དེ་གཅིག་ཀློག་དེ་ཀློག་ནས་ཨ་ནི་ལམ་རིམ་ཆེན་པོ་འགྲེལ་བཤད་བྱས་དེ་ཆ་ཚང་གཅིག་ཚུལ་མ་བལྟ་ཞིག་དཔེར་ན་ལམ་རིམ་ཆེན་པོ་ང་རང་ཚོ་བཅའ་ཡིག་ཆེན་པོ་ཚུལ་འགྲོ་མི་དེ་རེད་བ་ལུགས་ཀྱི་ལུགས་པས། ཨ་ནི་བཞི་བརྒྱ་པའི་འགྲེལ་པ་དེ་གྲུབ་མཐའ་ཚང་མ་ཐམས་ཅད་ཁས་ལེན་གྱི་ཡོད་རེད་བ། ཨ་ནི་དེ་དྲངས་སོང་ན་བཞི་བརྒྱ་པའི་འགྲེལ་པ་དེ་ཚིག་དྲངས་བྱས་ནས་མི་ཡིན་པ་ཅིག་དེ་དྲི་བ་དྲིས་སོང་ན་ལས་ཀར་རྒྱོབ་པ་རྒྱ་ཡི་ཁྱེར་ནས་ཡོང་བ་རེད། བཞི་བརྒྱ་པའི་འགྲེལ་པ་ཁོ་རང་རང་བས་ཚིག་གོ་ཁག་པོ་ཁག་པོ་ཅིག་ཡོད་རེད། ཤེས་པ་ཚད་མ་ཡིན་ན་ཟེར་བ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཤེས་པ་ཚད་མ་ཡིན་ན། བཅོམ་ལྡན་འདས་ཀྱིས་འདུ་བྱེད་ཐམས་ཅད་སླུ་བའི་ཆོས་ཞེས་གསུངས་པས། ཤེས་པ་ཡང་འདུ་བྱེད་ཡིན་པས། སླུ་བའི་ཆོས་ཡིན་ནམ་ཟེར། འོ་དེ་བཞི་བརྒྱ་པའི་འདོད་པ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་ལམ་རིམ་ཆེན་མོ་ནང་དེ་སློབ་དཔོན་ལེགས་ལྡན་གྱི་འདོད་པ་དེ་གཅིག་བརྗོད། ཨ་ནི་དཔལ་ལྡན་ཟླ་བ་གིས་དྲི་བ་དྲིས་ཡས་དེ་གཅིག་བརྗོད། དྲི་བ་དྲིས་བྱས་ནས་བཀག་ཡས་དེ་གཅིག་བརྗོད། དེ་ཚོ་བཤད་པ་རེད་དེ། དེ་ཡང་གོ་ཁག་པོ་རེད། ཞེ་དྲག་གོ་ཁག་པོ་ཅིག་འདུག་སྟེ། དགག་བྱ་ཁྱབ་ཆེ་བའི་ཁ་ཐུག་དེ་རེད། དགག་བྱ་ཁྱབ་ཆེ་བའི་ཁ་ཐུག་དང་པོ། ཚད་མ་མ་ཡིན་ཟེར་མཁན་དེ་ཚོ་དྲངས་ཏེ་གང་ག་བརྗོད་ཚར་འདི་གཞུག་གུ་གཞུག་གུ་དེ་བ་དེ་བཞི་བརྒྱ་པའི་ལུང་དེ་དྲངས་ནས་རྗེ་རིན་པོ་ཆེ་གིས་དེ་ནི་མིག་དང་རྣ་བ་རྣམས་ཡང་ཚད་མ་མིན་ཞེས་པ་དང་མི་འདྲ་བས་ཤིན་ཏུ་དོན་ཆེ་བ་ཡིན་པས་ཞིབ་ཏུ་ཤེས་པར་བྱའོ། ཞིབ་ཏུ་ཤེས་པར་བྱའོ་ཟེར་ཐུགས་སུ་ཡོད་རེད། འོ་དེ་ཚོ་ད་ལྟ་ཉིད་པོ་དེ། དྲི་བ་དྲིས་དེ་དང་ལན་བརྗོད་ཡས་གཉིས་པོ་དེ་ག་ཅི་ག་ལོ་ཅི་ལ་འགྲོ་གི་འདུག་གསུངས་སོང་ན། ག་དེ་ཡིན་ནའི་ནང་འགལ་གྱི་ཐོང་དེ་ཡིན་ཏེ། ནང་འགལ་རྣམས་ཀྱི། དེ་ནང་འགལ་ཡོང་སྲིད་ཀྱི་མ་རེད་པ། ཡག་པོ་གསུངས་ཐོང་དེ། འོ་ད་ལྟ་དེ་དེ་རེད་ནི། ཆོས་ཐམས་ཅད་དོན་དམ་པར་མེད། ཐ་སྙད་དུ་ཡོད་ཟེར་གྱི་དབུ་མ་པ་གི་ཁས་ལེན་གཙོ་བོ་དེ་དེ་རེད་པ། ད་དེ་ལས་དོན་དམ་པར་མེད། ཐ་སྙད་དུ་ཡོད་ཟེར་དེ་ཡོད་ཚུལ་ག་འདྲ་ཅིག་རེད་ཟེར་དེ་དྲི་དགོས་རེད། དེ་མ་དྲིས་པའི་ཆ། ཨ་ནི་དོན་དམ་བདེན་པའི་མཚན་གཞི་ག་རེ་རེད། ཀུན་རྫོབ་བདེན་པའི་མཚན་གཞི་ག་རེ་རེད་ཟེར་ནས་དེ་དྲིས་པ་རེད། དེ་ཡིན་ཙང་དབུ་མ་པའི་ལན་བརྗོད་དེ་ཀུན་ལ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ནི་དོན་དམ་བདེན་པའི་མཚན་གཞི་ཡིན། ངོ་བོ་ཉིད་མེད་པ་ལ་ངོ་བོ་ཉིད་དུ་གྲུབ་པ་འཛིན་པ་དེ་ནི་ཀུན་རྫོབ་བདེན་པའི་མཚན་གཞི་ཡིན་ཟེར་ཏེ་བདེན་འཛིན། ག་རེ་ཟ། གཏི་མུག་གཏི་མུག་བདེན་འཛིན་ཟེར་མཁན་དེ་ནི་ཀུན་རྫོབ་བདེན་པའི་མཚན་གཞི་ལ་བཞག་ཡ་དེ། དེ་ནི་ཡང་དག་ཀུན་རྫོབ་འདོད་ཟེར་ནས་ང་ཚོ་དབུ་མ་སྣང་བ་ལས་ཡོད་རེད་པ། དེ་ནི་ཡང་དག་ཀུན་རྫོབ་འདོད་ཟེར། གཏི་མུག་རང་རྒྱུད་ཀྱི་ཕྱིར་ཀུན་རྫོབ་སྟེ་ཟེར་བ་དེ་ཚོ་དྲངས་ཏེ་ངོས་འཛིན་བྱས་པ་རེད། དོན་དམ་གང་ཡིན་ཞེས་དྲིས་པ་ནི་དོན་དམ་བདེན་པའི་མཚན་གཞི་དྲིས་པ་ཡིན་གྱི་དོན་དམ་པར་མེད་ཅེས་པའི་དྲིལ་བསྒྲགས་ཤིག་མེད་པས་དོན་དམ་དུ་མེད་པའི་མེད་ས་དྲིས་པ་མེད་ཟེར་ཏེ་དེ་དྲི་དགོས་རེད། ངོ་མ་ཅིག་ཡིན་ན་དེ་དྲི་དགོས་རེད། དོན་དམ་པར་མེད་ཟེར་མཁན་དེ་ག་འདྲ་ཅིག་མེད་པ་རེད། ཀུན་རྫོབ་ཏུ་ཡོད་ཟེར་མཁན་དེ་ག་འདྲ་ཅིག་ཡོད་པ་རེད་ཟེར་དེ་དྲི་དགོས་རེད་ཟེར་དེ་དྲིས་པ་མེད་གསུངས་འདུག་འོང་དེ། ཀུན་རྫོབ་གང་ཡིན་ཞེས་དྲིས་པ་ཡང་ཀུན་རྫོབ་བདེན་པ་ཞེས་པ་གང་གི་ངོར་བདེན་པ་འཇོག་པའི་ཀུན་རྫོབ་དྲིས་པ་ཡིན་གྱི་ཟེར། ད་དེ་ཀུན་རྫོབ་བདེན་པ་ཐམས་ཅད་ལ་ཁྱབ་མ་རེད་པ། བདེན་འཛིན་ཟེར་མཁན་དེ་ཀུན་རྫོབ་བདེན་པ་ཐམས་ཅད་ལ་ཁྱབ་ཡོད་མ་རེད་པ། དབུ་མ་པའི་ལུགས་གཅིག་གིས་ནི་བདེན་འཛིན་མ་ཡིན་པའི་ཀུན་རྫོབ་བདེན་པ་རྫབ་ཏུ་ཡོད་རེད་པ། ཡིན་ནའི་དེ་ཀུན་རྫོབ་ཀྱི་གཙོ་བོ་འདྲ་མི་དེ་བདེན་འཛིན་དེ་ཡིན་གསུང་གི་མི་འདྲ། དེ་ཡིན་ཙང་དེ་དྲིས་པ་ཡིན། དྲིས་པ་ཡིན་གྱི་ཐ་སྙད་དུ་ཡོད་པའི་ཡོད་ས་ཐ་སྙད་དེ་གང་ཡིན་ཞེས་དྲིས་པ་མིན། ད་གིན་ཐ་སྙད་དུ་ཡོད་པའི་ཡོད་ས་དེ་དེ་དང་པོ་སྐད་ཆ་དེ་དེ་བྱུང་བ་རེད་པ། གཞན་དུ་ན་ངོ་བོ་ཉིད་མེད་པ་ལ་ངོ་བོ་ཉིད་དུ་འཛིན་པའི་ཀུན་རྫོབ་བོ་ཞེས་སྨྲ་བ་མི་རིགས་ཏེ། དེ་ནི་བདེན་འཛིན་ཡིན་པས་དེ་ཡི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་དབུ་མ་འདོད་པའི་ཕྱིར་ཏེ། ངོ་བོ་ཉིད་མེད་ཅེས་པའི་མིང་བརྗོད་ངོ་བོ་ནི་བདེན་པའི་ངོ་བོ་ཉིད་ལ་བྱ་དགོས་པའི་ཕྱིར་རོ། ད་དེ་དྲི་བ་དེ་བྱ། ད་གཉིས་པ་དེ་རེད། གཞན་གྱི་གྲུབ་མཐའ་དགག་པ་བསྟན་པ། གཞན་གྱི་གྲུབ་མཐའ་ལ་དགག་པ་བསྟན་པ་དང་རང་གི་གྲུབ་མཐའ་ལ་དགག་པ་སྤངས་པའོ། དང་པོ་ནི་དེ་ལ་ཐོག་མར་ཀུན་རྫོབ་ཀྱི་ངོས་འཛིན་དགོས་པ་ནི་འདུལ་བ་ལས། དེ་ལ་འདི་སྐད་ཅེས་བརྗོད་པར་བྱ་སྟེ། ངོ་བོ་ཉིད་དུ་མེད་པ་དེ་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་པར་འདོད་དོ། འོན་ཏེ་མངོན་པར་བརྗོད་པ་དེ་ཀུན་རྫོབ་ཙམ་ཞིག་ཡིན་པར་འདོད་ཟེར་དྲི་བ་གཉིས་དྲིས་བྱས་ནས་བཀག་པ་ཡིན། ད་གིན་དང་པོ་དེ་མཚན་གཞི་བཞག་པ་དེ་ཡིན་ཟེར་ན་དོན་དམ་བདེན་པའི་མཚན་གཞི་དེ་སྔོན་ལ་བཞག་པ་རེད། ཀུན་རྫོབ་བདེན་པའི་མཚན་གཞི་དེ་རྗེས་ལ་བཞག་པ་རེད། ད་ལྟ་དེ་དགག་དེ་སྐོར་ལ་ཡང་ཀུན་རྫོབ་བདེན་པ་དེ་སྔོན་ལ་བཀག་པ་ཡིན་གསུངས་འདུག་ཨང་། བདེན་འཛིན་དེ་ཡིན་ན་ནི་ཀུན་རྫོབ་བདེན་པ་ཡིན་ཟེར་ནས་ཁྱོད་རང་ཁས་ལེན་གྱི་བདེན་འཛིན་དེ་ཡིན་ན། སྔ་མའི་རྒྱུ་ལས་བྱུང་བ་འདོད་ཀྱི་རེད་དང་ཡོད་ན་རྒྱུ་ལས་མ་བྱུང་བ་ཅིག་རྒྱུ་གཅིག་ལས་མ་བྱུང་བ་ཅིག་ཁས་ལེན་ག་རྒྱུ་གཅིག་ལས་བྱུང་བ་ཅིག་ཁས་ལེན་ག་ཟེར་ནས་ཏོག་ཙམ་ལབ་ཡིན་པ་རེད། ཀུན་རྫོབ་ཀྱི་རྒྱུ་ལས་བྱུང་བ་ཡིན་པར་འདོད་དང་འོན་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་པར་འདོད་ཟེར་ཏེ། མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་པར་འདོད་ཟེར་ཏེ། དེ་ཡིན་པས་རྟོག་པས་བཏགས་ཙམ་དུ་འདོད་ཀྱི་ཡིན་དང་ཡང་ན་ནི་རྒྱུ་གཅིག་ལས་སྐྱེ་བ་ཅིག་འདོད་ཀྱི་ཡིན་ཟེར་ཏོག་ཙམ་དྲི་བ་དྲིས་ཡིན་པ་རེད། གལ་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་འབྱུང་བ་ཡིན་ན་ནི། དེས་ན་མངོན་པར་བརྗོད་པ་དང་ཀུན་རྫོབ་ཀྱི་རྒྱུ་ལས་འབྱུང་བ་ཡིན་པས་ཡོད་པ་མ་ཡིན་ནོ་ཞེས་བྱར་མི་རུང་ངོ་ཟེར། འོ་དེ་ཡིན་ཙང་རང་གི་མཚན་ཉིད་ཀྱིས་མེད་ཟེར་ཏེ་འགྲིག་གི་མི་འདུག་དོན་དམ་པར་མེད། རང་གི་མཚན་ཉིད་ཀྱིས་མེད་ཟེར་ཏེ་འགྲིག་གི་མི་འདུག་རང་གི་མཚན་ཉིད་ཀྱིས་གྲུབ་པར་ཐལ། རང་གི་རྒྱུ་ལས་བྱུང་བ་ཡིན་པའི་ཕྱིར། རྒྱུ་གཅིག་ལས་བྱུང་བ་ཡིན་ན་བདེན་པར་གྲུབ་པས་ཁྱབ་དགོས་རེད་བ། རྒྱུ་ལས་བྱུང་བ་ཡིན་པས། ཡོད་པ་མ་ཡིན་ནོ་ཞེས་བྱར་མི་རུང་ངོ་ཟེར། ཡོད་པ་མ་ཡིན་ཟེར་ཏེ་དོན་དམ་པར་ཡོད་པ་མ་ཡིན་ཟེར་ནས་བརྗོད་དུ་མི་རུང་ཟེར། གལ་ཏེ་མངོན་པར་བརྗོད་པ་དང་ཀུན་རྫོབ་ཙམ་ཞིག་ཡིན་ན་ནི་དེ་ན་གཞི་མེད་པ། མངོན་པར་བརྗོད་པ་དང་ཀུན་རྫོབ་ཅེས་བྱར་མི་རུང་ངོ་ཟེར། དེ་ཡིན་ཙང་རྩ་བ་ནས་མེད་པ་ཅིག་རེད་ཟེར། དེ་ཡིན་ཙང་མངོན་པར་བརྗོད་པ་དང་ ཀུན་རྫོབ་ཙམ་ཟེར་དེ་ཡང་ནི་ཐ་སྙད་དེ་འདོགས་ཡ་ཡོད་མ་རེད། དེ་ཡི་དོན་ནི་འདི་ཡིན་ཏེ། དོན་དམ་པར་ངོ་བོ་ཉིད་མེད་པ་ལ་ངོ་བོ་ཉིད་ཡོད་དོ་སྙམ་དུ་འཛིན་པའི་ཀུན་རྫོབ་དེ་ནང་གི་མངོན་པར་བརྗོད་པ་ཡང་འགྱུར་ལ། དེ་ཡི་ཚེ་རང་གི་རིགས་འདྲ་སྔ་མའི་རྒྱུན་གཅིག་པ་ཡིན་ནའང་ཀུན་རྫོབ་པ་དང་མངོན་པར་བརྗོད་པའི་རྣམ་རྟོག་གིས་བཏགས་པ་ཙམ་ཞིག་ཡིན། རྟོག་པས་བཏགས་ཙམ་ཞིག་ཡིན་དང་རང་གི་རྒྱུན་གཅིག་ལས་སྐྱེས་པ་ཡིན་ཟེར་ཏོག་ཙམ་བྲིས་པ་རེད། དང་པོ་ལྟར་ན་རྒྱུན་གཅིག་པ་རྒྱུན་གཅིག་པའི་ཡོད་པ་མིན་ཞེས་པ་མི་རུང་ཞེས་པ་ནི་དོན་དམ་པར་ཡོད་པ་མིན་ཞེས་པ་ཡིན་ཏེ། དེ་དོན་དམ་དུ་ཡོད་མིན་རྩོད་པའི་སྐབས་ཡིན་པའི་ཕྱིར་དང་ཟེར། འོ་དེ་ཡོད་པ་མིན་ཞེས་བྱ་མི་རུང་ཟེར་དེ་ཡིན་ན། ངོ་བོ་ཉིད་མེད་པ་སྨྲ་བ་གི་ཀུན་རྫོབ་བདེན་འཛིན་དེ་ཡིན་ན་ཡོད་པ་མིན་ཟེར་ནས་ཁས་ལེན་མ་རེད་བ། དེ་ག་རེ་ཟེར་ན་དོན་དམ་པར་ཡོད་པ་མིན་ཟེར་ནས་ཁྱེད་རང་ཁས་ལེན་ན་འགྲིག་གི་མ་རེད་ཟེར་དེ་ཡིན། ཕ་རོལ་པོ་དོན་དམ་དུ་མེད་པ་ཁས་བླངས་ཀྱི་སྤྱིར་མེད་ཀྱི་མ་སྨྲས་པའི་ཕྱིར་རོ་ཟེར། ཕ་རོལ་པོ་དེ་ཡང་ནི་དོན་དམ་དུ་མེད་ཟེར་ནས་ཁས་ལེན་རེད་མ་གཏོགས་སྤྱིར་མེད་ཟེར་ནས་མ་སྨྲས་པ་ཡིན་ཙང་ཡོད་པ་མེད་ཟེར་བརྗོད་པ་དེ་ཡིན་ན་དོན་དམ་པར་ཡོད་པ་མེད་ཟེར་ནས་ཏོག་ཙམ་སྦྱར་དགོས་ཀྱི་རེད། གཉིས་པ་ལྟར་ན་རྟོག་པས་བཏགས་ཙམ་དུ་མི་རུང་སྟེ། ལྡོག་པའི་གཞི་མེད་པའི་ཕྱིར་ཏེ། ཀུན་རྫོབ་ཏུ་མངོན་པར་བརྗོད་པ་རྟོག་པས་བཏགས་ཙམ་ཡིན་ན་གཞན་རྣམས་ཀྱི་དོན་ཙམ་དུ་འགྱུར་བའི་ཕྱིར་རོ། རྟོག་པས་བཏགས་ཙམ་ཡིན་ཟེར་དེ་རུང་གི་མ་རེད་ཟེར་ཏེ། ངོ་བོ་ཉིད་མེད་པར་སྨྲ་བ་གི་ཁས་ལེན་གཙོ་བོ་དེ་རེད་བ། རྟོག་པས་བཏགས་ཙམ་ཡིན་ཟེར་གྱི་རེད་བ། འོ་དེ་མི་རུང་སྟེ་ལྡོག་པའི་གཞི་མེད་པའི་ཕྱིར་ཏེ་ཟེར། ལྡོག་པའི་གཞི་མེད་པའི་ཕྱིར་ཏེ་ཟེར་དེ་ནི་གཞན་དབང་རང་གི་མཚན་ཉིད་ཀྱིས་མ་གྲུབ་ཡིན་ཙང་ལྡོག་པའི་གཞི་གཞན་དབང་དེ་ཡོད་མ་རེད། དེ་ཡིན་ཙང་ཀུན་རྫོབ་དང་། དེ་ནས་མངོན་པར་བརྗོད་པ་རྟོག་པས་བཏགས་ཙམ་ཡིན་ཟེར་ཏེ་གཞན་རྣམས་ཀྱི་དོན་ཙམ་དུ་འགྱུར་བའི་ཕྱིར་གཞན་དབང་མེད་ན་ཀུན་བཏགས་ཡང་མེད་དགོས་ཀྱི་རེད་ཟེར་ཏེ། དོན་དམ་པའི་ངོས་འཛིན་དགོས་པ་ནི་དེ་ཉིད་ལས། དེ་ལ་དེ་སྐད་ཀྱི་ཚིག་དང་ལྡན་པ་ཅི་ཡི་ཕྱིར་གང་སྨྲས་པ་དེ་མེད་པ་ཡིན་ཞེས་བརྗོད་པར་བྱའོ། དེ་སྐད་ཅེས་དྲིས་པ་ན། གང་སྨྲས་པ་དེ་ཟེར་གང་ཡོད་པ་དེ་མེད་པ་ཞེས་བརྗོད་པར་བྱའོ། དེ་སྐད་ཅེས་དྲིས་པ་ན་གལ་ཏེ་དེ་སྐད་ཅེས་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར་ཞེས་ལན་འདེབས་པར་འགྱུར་ན་ཟེར། བདེན་པར་མ་གྲུབ་པ་ལ་བདེན་པར་སྨྲས་པ་ཅིག་རེད་བ། བདེན་པར་སྨྲས་པ་དེ་ནི། བདེན་པར་སྨྲས་བཞིན་དུ་མེད་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་དེ་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར། འོ་ཙི་དབུ་མ་པས་ལན་དེ་བརྒྱབ་པ་རེད། ཞེས་ལན་འདེབས་པར་འགྱུར་ན་དེ་ལ་དེ་སྐད་ཅེས་བརྗོད་པར་བྱ་སྟེ། ཕྱིན་ཅི་ལོག་དེ་ཡོད་པར་འདོད་དང་འོན་ཏེ་མེད་པར་འདོད། ཕྱིན་ཅི་ལོག་ཟེར་མཁན་དེ་ཡོད་པ་ཅིག་རེད་དང་མེད་པ་རེད། ཨོ་དེ་སི། དྲི་བ་དྲིས་པ་རེད། མེད་པར་འདོད། གལ་ཏེ་ཡོད་ན་ནི་དེས་ན་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་ཉིད་ནི་དོན་དམ་པའོ་ཞེས་བྱར་མི་རུང་ངོ་། གལ་ཏེ་ཡོད་ན་ནི་རེད་བ། གལ་ཏེ་ཡོད་ན་ནི། དེས་ན་ཆོས་ཐམས་ཅད་ཕྱིན་ཅི་ལོག་དེ་ཡོད་ཟེར་གྱི་འདུག་ན་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་ཉིད་ནི་དོན་དམ་པའོ་ཞེས་བྱར་མི་རུང་ངོ་ཟེར། ཕྱིན་ཅི་ལོག་ཁོ་རང་རང་ཡོད་པ་རེད་མེད་པ་རེད་ཟེར་དྲི་བ་གཉིས་དྲིས། ཕྱིན་ཅི་ལོག་ཡོད་ཟེར་གྱི་འདུག་ན་དོན་དམ་པར་ཡོད་པ་གཞི་བཞག་བྱེད། དོན་དམ་པར་ཡོད་པ་གཞི་བཞག་བྱེད་ཅེ་ན་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར་ནས་ལབ་ནི་ག་རེ་བྱེད་ག་ཟེར། དེ་དོན་དམ་པའི་མཚན་གཞི་ཡིན་ཟེར་ནས་ལབ་ག་རེ་བྱེད་ག་དེ་ནི་ཕྱིན་ཅི་ལོག་དེ་ཡོད་རེད་བ། དོན་དམ་པར་ཡོད་རེད་བ་ཟེར་ཏེ། ཞེས་བྱར་མི་རུང་ངོ་། གལ་ཏེ་མེད་ན་ནི་དེས་ན་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར་གང་སྨྲས་པ་དེ་ངོ་བོ་ཉིད་མེད་དོ་ཞེས་བྱར་མི་རུང་ངོ་ཟེར། གལ་ཏེ་ནི་ཕྱིན་ཅི་ལོག་དེ་མེད་མཁན་ཅིག་ཡིན་ན་ཁོ་ཕྱིན་ཅི་ལོག་གི་དངོས་པོ་ཡིན་པའི་ཕྱིར། ཁོ་ཡིས་སྨྲས་པ་དེ་ནི་ངོ་བོ་ཉིད་མེད་དོ་ཟེར་ནས་ཞེས་བྱར་མི་རུང་སྟེ་ཁོ་རང་མེད་པའི་ཕྱིར། ཕྱིན་ཅི་ལོག་ཁོ་རང་མེད་པའི་ཕྱིར། ཞེས་སོགས་སོ། དེ་ཡི་དོན་ནི་ཚིག་འདི། ཚིག་འདི་དག་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་མཚན་མེད་བཞིན་དུ་དེ་མེད་ཅེས་ཇི་ལྟར་རིགས་ཏེ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་མཚན་དེ་ཡོད་རེད་བ། རང་མཚན་ཡོད་བཞིན་དུ་ནི་དེ་མེད་ཟེར་ནས་ལབ་ག་ཅི་ག་ཟེར་ཇི་ལྟར་རིགས་ཏེ། དེ་ལ་ནི་དེ་ལྟར་སྨྲས་པའི་ཚད་མས་གནོད་པའི་ཕྱིར་རོ་ཟེར། དེ་ལ་ནི་དེ་ལྟར་སྨྲས་པའི་ཚད་མས་གནོད་པའི་ཕྱིར་རོ་ཟེར་ཏེ་རང་གི་མཚན་ཉིད་ཀྱིས་ཡོད་པ་མེད་པའི་ཚད་མས་དེ་གིས་དེ་ལ་གནོད་ཀྱི་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན་པ་དེ་ལ་གནོད་ཀྱི་རེད། གལ་ཏེ་དེ་ལྟར་སྨྲས་པའི་བློས་མི་གནོད་དེ་བློ་དེ་ཉིད་འཁྲུལ་པའི་དངོས་པོ་ཡིན་པའི་ཕྱིར་ཞེ་ན་ཟེར། ངོ་བོ་ཉིད་མེད་པར་སྨྲ་བ་གིས། དེ་ལྟར་སྨྲས་པའི་བློ་གིས་གནོད་ཡོང་མ་རེད། བློ་ཁོ་རང་རང་ཡང་འཁྲུལ་ཤེས་ཡིན་པའི་ཕྱིར་ཟེར་ནས་དེ་ཚོ་ལབ་པ་རེད། ཞེ་ན་འོ་ན་འཁྲུལ་པ་དེ་རང་གི་མཚན་ཉིད་ཀྱིས་ཡོད་ན་ནི་ངོ་བོ་ཉིད་མེད་པ་དོན་དམ་དུ་མི་རུང་ལ། འཁྲུལ་པ་དེ་རང་གི་མཚན་ཉིད་ཀྱིས་ཡོད་ཟེར་གྱི་འདུག་ན་ཨ་ནི་ངོ་བོ་ཉིད་མེད་པ་དེ་དོན་དམ་བདེན་པ་ཡིན་ཟེར་མཁན་དེ་རུང་གི་མ་རེད། འཁྲུལ་པ་ཁོ་རང་རང་དོན་དམ་པར་ཡོད་པ་ཁས་ལེན་གྱི་འདུག་བ། འོ་འཁྲུལ་པ་དེ་ཡོད་ན་དོན་དམ་པར་ཡོད་དགོས་པ་གཞི་བཞག་བྱས་ནས་གསུངས་པ་རེད། འཁྲུལ་པ་དེ་མེད་ན་ནི་འཁྲུལ་པའི་ཕྱིར་སྨྲས་ཀྱང་མེད་དོ་ཞེས་པ་དེ་མི་འཐད་དོ་ཟེར། འཁྲུལ་པ་དེ་རྩ་བ་ནས་མེད་པ་ཡིན་ཙང་ཁོ་ཡིས་བརྫིས་པ་ཡིན་ནའི་མེད་ཟེར་དེ་རུང་གི་མ་རེད་དེ་ཁོ་མེད་པའི་ཕྱིར། དེ་ཡང་དོན་དམ་དུ་ཡོད་མེད་ཀྱི་བརྟག་པ་བྱ་དགོས་མོད་ཀྱང་ དོན་འདྲ་ཞིང་བརྟག་པ་སྔ་མ་གོ་སླ་བས་དེ་ལྟར་བཤད་དོ། དེ་ཡང་དོན་ཐོག་ཏུ་ཡོད་མེད་ཟེར་ནས་བརྟག་པ་བྱ་དགོས་རེད་དེ། ཡིན་ན་ཡང་རང་གི་སེམས་ཉིད་ཀྱིས་ཡོད་མེད་ཟེར་བརྟག་པ་བྱས་དེ་ནི་དེ་ལས་སླ་ཡོད་རེད་ཟེར། དེ་ཡིན་ཙང་དེ་ལ་བརྟག་པ་བྱེད་པ་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་དོན་དམ་པར་ཡོད་དམ་མེད་ཟེར་ཏེ་འོ་དེ་བརྟག་པ་བྱེད་དགོས་ཀྱི་རེད་ཟེར་ཡིན་པ་རེད། དེ་ལྟར་ན་དེ་ཀུན་བརྟགས་དང་ཡོངས་གྲུབ་གཉིས་དོན་དམ་པར་མེད་ཅིང་། ཐ་སྙད་དུ་ཡོད་པ་ལ་སྐྱོན་མ་བསྟན་པར་ཀུན་རྫོབ་པའི་ཤེས་པ་དང་འཁྲུལ་པའི་ཤེས་པ་དོན་དམ་པར་ཡོད་མེད་ལ་བརྟགས་ནས་སྐྱོན་བསྟན་པ་ནི་ཟེར། ཀུན་བརྟགས་དང་ཡོངས་གྲུབ་གཉིས་པོ་དེ་ལ་དོན་དམ་པར་མེད་ཅིང་ཐ་སྙད་དུ་ཡོད་ཟེར་ཏེ་སྐྱོན་མ་བསྟན་པར་བྱས། ཀུན་རྫོབ་པའི་ཤེས་པ་དང་འཁྲུལ་པའི་ཤེས་པ་དེ་ཁོ་རང་རང་ལ་སྐྱོན་བསྟན་པ་དེ་ག་རེ་རེད་ཟེར་ན། འཁྲུལ་པའི་ཤེས་པ་དང་ཀུན་རྫོབ་པའི་ཤེས་པ་ཟེར་མཁན་དེ་གཉིས་ཀ་ཤེས་པ་རེད་བ། ཤེས་པ། གཞན་དབང་ལ་ནི་སྐྱོན་བསྟན་བྱས་ནས་ཀུན་བརྟགས་དང་ཡོངས་གྲུབ་གཉིས་པོ་དེ་ལ་སྐྱོན་མ་བསྟན་ག་རེ་རེད། གཞན་དབང་དང་ནི་གཞན་དབང་ཡོངས་གྲུབ་ཀུན་བརྟགས་གསུམ་ཀ་དབུ་མ་པ་གིས་དོན་དམ་པར་མེད། ཀུན་རྫོབ་ཏུ་ཡོད་ཟེར་ནས་ཁས་ལེན་བཞིན་དུ་དེ་ཉིད་གཉིས་པོ་དེ་ལ་མ་བསྟན་པ་བྱས་ནས་གཞན་དབང་ཁོ་ན་ལ་བསྟན་དགོས་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན། བརྟགས་ནས་སྐྱོན་བསྟན་པ་ནི་གཞན་དབང་དོན་དམ་པར་མེད་ལ་ཀུན་རྫོབ་ཏུ་ཡོད་པ་བཀག་པ་ཡིན་ཏེ་ཟེར། དེ་ཉིད་ཡོངས་གྲུབ་ཀྱི་ཆོས་ཅན་དང་། ཀུན་བརྟགས་ཀྱི་འདོགས་པ་པོ་དང་གདགས་གཞི་ཡིན་པས་ཟེར། གཞན་དབང་ཟེར་མཁན་དེ་ཡོངས་གྲུབ་ཀྱི་ཆོས་ཅན་ཡང་རེད། སྟོང་གཞིའི་ཆོས་ཅན་དེ་ཡང་རེད། ཀུན་བརྟགས་ཀྱི་འདོགས་པ་པོ་ཟེར་མཁན་དེ་ཤེས་པ་གཅིག་ལ་བཞག་དགོས། གདགས་གཞི་ཟེར་མཁན་དེ་སྟོང་གཞིའི་ཆོས་ཅན་དེ་ལ་གདགས་གཞི་ཟེར། འོ་གདགས་གཞི་ཡིན་པས། མཁས་པ་རྣམས་གཙོ་བོ་དེ་ཉིད་དོན་དམ་པར་ཡོད་མེད་ལ་རྩོད་པ་ཡིན་ནོ་ཟེར། དབུ་སེམས་ཀྱི་མཁས་པ་རྣམས་ཀྱིས་རྩོད་ས་ཡི་གཙོ་བོ་དེ་གཞན་དབང་ལ་རྩོད་དགོས་རེད། གཞན་དབང་ལ་རྩོད་ཡ་ག་རེ་ཟེར་ན་གཞན་དབང་དེ་རྩོད་པ་ཡག་པོ་ཅིག་བྱུང་བ་ཡིན་ན་ཡོངས་གྲུབ་དང་ཀུན་བརྟགས་གཉིས་པོ་དེ་དེའི་རྗེས་སུ་འགྲོ་བ་རེད། གཞན་དབང་བདེན་པར་གྲུབ་པ་ཅིག་ཁས་ལེན་ཐུབ་པ་ཡིན་ན། ཨ་ནི་ཡོངས་གྲུབ་ཡང་བདེན་པར་གྲུབ་པ་ཅིག་ཁས་ལེན་བྱེད་ཐུབ་ཀྱི་རེད། ཀུན་བརྟགས་དེ་ཡང་ཨ་ནི་ཀུན་བརྟགས་ལ་སྐུར་བ་འདེབས་ཀྱི་མ་རེད་ཟེར་དུས་ཡིན་པ། གཙོ་བོ་ད། མདོ་སྡེ་ལ་སོགས་པ་ཚང་མ་ཐམས་ཅད་ལ་ནི་གཟུགས་སོགས་ཀྱི་དངོས་པོ་ལ་ནི་དོན་དམ་པར་ཡོད་དམ་མེད་ཟེར་ཏེ་དེ་རྩོད་པ་རྩོད་ཀྱི་འདུག་གཟུགས་སོགས་ཀྱི་དངོས་པོ་ལ་རྩོད་པ་རྩོད་མ་གཏོགས། སྤྱིར་ཀུན་བརྟགས་དང་ཡོངས་གྲུབ་ལ་སོགས་པ་དེ་ཚོ་ལ་རྩོད་པ་རྩོད་ཀྱི་མི་འདུག་དེ་ལྟ་བུའི་གནས་བཞག་དགོས་ཏེ། མེད་མིན་ན་ཡར་ཕྱི་བཞག་མེད་མིན་ན་གནས་བཞག་ག་རེ་བྱེད་ན་བྱེད་ཅིག་ཡར་ཕྱི་ན་བས་ཕར་བས་བྱ་དང་། དེ་ང་ཚོ་ཡང་ཟླ་གི་རེད། ལག་པ་རྒྱག་གི་འདུག་བཏགས་པའི་ངོ་བོ་ཉིད་དུ་མངོན་པར་ཞེན་པ་གང་ཡིན་པ་དེ་ནི་སྒྲོ་འདོགས་པའི་མཐའ་ཡིན་པར་རིག་པར་བྱའོ་ཟེར། ད་གཉིས་པ་སྒྲོ་འདོགས་དགག་ཡ་དེ་མིན་འགྲོ། མ་རེད་བ། གཞན་ཡང་འདུལ་བ་ལས་ཟེར་ཏེ་སྒྲོ་འདོགས་ཀྱི་མཐའ་དེ་ཡིན་མིན་ན། གཞན་གྱི་དབང་གི་ངོ་བོ་ཉིད་དུ་ཡོངས་སུ་གྲུབ་པ་ལ། ཡོངས་སུ་གྲུབ་པ་ལ་གཞན་དབང་དང་ཡོངས་གྲུབ་གཉིས་ལ་ཟེར། ཀུན་བརྟགས་པའི་ངོ་བོ་ཉིད་དུ་མངོན་པར་ཞེན་པ་གང་ཡིན་པ་དེ་ནི་སྒྲོ་འདོགས་པའི་མཐའ་ཡིན་པར་རིག་པར་བྱའོ་ཞེས་དང་ཟེར། འོ་དེའི་འདུལ་བ་ལས་ཡང་གོང་དུ་བྱང་ས་ལས་བཤད་པ་དེ་དང་མི་འདྲ་བ་ཞིག་བཤད་པ་རེད། བྱང་ས་ལས་ག་རེ་བཤད་པ་རེད་ཟེར་ན། འོ། གཞན་དབང། གཞན་དབང་དེ་ནི་ཡོངས་གྲུབ་ཀྱི་སྟོང་གཞི་ཆོས་ཅན་དང་ཀུན་བརྟགས་དེ་ཡིན་ན་དགག་བྱ་ལ་བཞག་བྱས་ནས་དེ་སྟོང་པའི་སྟོང་པ་དེ་ཡོངས་གྲུབ་ལ་བཞག་པ་རེད་བ། དེ་སྟོང་པའི་སྟོང་པ་དེ། ད་ལྟ་འདུལ་བ་ལས་བཤད་པ་དེ་ཡིན་ན་གཞན་དབང་དང་ཡོངས་གྲུབ་གཉིས་ཀ་སྟོང་གཞི་ཆོས་ཅན་ལ་བཞག་བྱས་ནས་དེ་ཀུན་བརྟགས་མངོན་པར་ཞེན་པ་གང་ཡིན་པ་དེ་ནི་སྒྲོ་འདོགས་པའི་མཐའ་ཡིན་པར་རིག་པར་བྱའོ་ཟེར་དུས་སུ་གསུངས་པ་རེད་བ། གཞན་དབང་དང་ཡོངས་གྲུབ་གཉིས་ཀ་སྟོང་གཞི་ལ་བཞག་གང་གིས་སྟོང་པ་ཡིན་ཟེར་ན་ཀུན་བརྟགས་ཀྱིས་སྟོང་པ་རེད། དེ་ཀུན་བརྟགས་ཀྱི་ངོ་བོ་ཉིད་དུ་གྲུབ་པ་འཛིན་པ་དེ་ཡིན་ན་སྒྲོ་འདོགས་རེད། ད་གིན་གོང་དུ་བཤད་པ་དེ་ཡིན་ན་གཞན་དབང་ཀུན་བརྟགས་ཀྱི་ངོ་བོ་ཉིད་དུ་འཛིན་པ་དེ་སྒྲོ་འདོགས་ཀྱི་མཐའ་ལ་བཞག་གཞན་དབང་ཀུན་བརྟགས་ཀྱིས་སྟོང་པ་དེ་ཡོངས་གྲུབ་ལ་བཞག་པ་རེད་བ། ད་ལྟ་དེ་སྟོང་གཞི་དེ་གཞན་དབང་དང་ཡོངས་གྲུབ་གཉིས་ཀ་བཞག་ཅིང་། འོ་དེ་སྒྲོ་འདོགས་ཀྱི་མཐའ་ཅིག་བཞག་པ་རེད། སྐུར་བ་འདེབས་པའི་མཐའ་ནི་གཞན་གྱི་དབང་གི་ངོ་བོ་ཉིད་དང་ཡོངས་སུ་གྲུབ་པའི་ངོ་བོ་ཉིད་ཡོད་པ་ལ་མེད་དོ་ཞེས་རང་གི་མཚན་ཉིད་ལ་སྐུར་བ་འདེབས་པ་གང་ཡིན་པ་དེ། དེ་ལྟར་ཐ་སྙད་རྣམ་པར་སྤངས་པའི་ཚུལ་གྱིས་དེ་ཁོ་ན་ཉིད་དོན་གྱི་ཚུལ་ཁོང་དུ་ཆུད་པར་བྱའོ་ཞེས་ངོ་བོ་ཉིད་ཐ་མ་ཉིད་རང་གི་མཚན་ཉིད་ཀྱིས་ཡོད་པ་ལ་དེ་མ་གྲུབ་བོ་ཞེས་པ་རང་མཚན་ལ་སྐུར་འདེབས་སུ་གསུངས་ཏེ། བྱང་ས་དེ་དེ་ཉིད་ཀྱི་སྒྲོ་སྐུར་གྱི་མཐའ་དང་དེ་སྤོང་ཚུལ་གཅིག་གོ། ད་ལྟ་དེ། སྐུར་འདེབས་ཀྱི་མཐའ་དང་སྐུར་འདེབས་ཀྱི་མཐའ་སྤོང་ཡས་ལ་སོགས་པ་དེ་ཚོ་གཅིག་པ་རེད་ཤག་ཡིན་ནའང་གོང་ལ་ནི་འདུལ་བ་ལས་བཤད་པ་དེས་ན། གཞན་དབང་གི་ངོ་བོ་ཉིད་དང་ཡོངས་སུ་གྲུབ་པ་ལ། ཀུན་བརྟགས་པའི་ངོ་བོ་ཉིད་དུ་མངོན་པར་ཞེན་པ་ཟེར་དེ་ཀོ་ལ་ནི་གཞན་དབང་དང་ཡོངས་གྲུབ་གཉིས་ཀ་ལ་ཀུན་བརྟགས་སུ་འཛིན་པ་དེ་སྒྲོ་འདོགས་ཀྱི་མཐའ་ཡིན་ཟེར་གྱི་བཟོ་ལྟ་རེད་ཅེས་འདུལ་བ་དེ། དེ་གོང་གི་བཤད་ཡས་དེ་དང་ཏོག་ཙམ་འདྲ་གི་མི་འདུག་ ཡོངས་གྲུབ་ཀུན་བཏགས་ཀྱིས་སྟོང་པ་དེ་སྟོང་ཉིད་རེད་པས་ཟེར་ན་དེ་མ་རེད་པ། ཡོངས་གྲུབ་ཆོས་ཅན་ལ་བཟུང་བྱས་ནས་དེ་ཀུན་བཏགས་ཀྱིས་སྟོང་པ་དེ་སྟོང་ཉིད་མ་རེད་པ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་སྟོང་ཉིད་རེད་མ་གཏོགས་ཡོངས་གྲུབ་ཀུན་བཏགས་ཀྱིས་སྟོང་པ་དེ་སྟོང་ཉིད་མ་རེད་པ། དེ་སྟོང་ཉིད་མེད་ན་ནི་ཡོངས་གྲུབ་ཀུན་བཏགས་འཛིན་མཁན་དེ་ཡང་སྒྲོ་འདོགས་ཀྱི་མཐའ་མ་ཡིན། སྒྲོ་འདོགས་ཀྱི་མཐའ་ཨེ་ཡིན་དེ་ཡང་ཡིན་གྱི་མ་རེད་པ། སྤོང་ཚུལ་གཅིག་གོ། ཀུན་བཏགས་མེད་པ་ཡང་དོན་དམ་དུ་ཡིན་གྱི། ཐ་སྙད་དུ་མེད་པ་མེད་དེ། འོ་ད་གི་ཀུན་བཏགས་མེད་པ་ཟེར་གྱི་འདུག་འོ་དེ་ཡང་དེ་ནི་དོན་དམ་ཡིན་གྱི། དོན་དམ་དུ་ཡིན་གྱི་ཐ་སྙད་དུ་མེད་པ་མེད་དེ། བསྡུ་བ་ལས། མངོན་པར་རྟོགས་པ་དེ་དག་མིང་གང་དང་མངོན་པར་བརྗོད་པ་གང་གིས་རྣམ་པར་བརྗོད་པ་དེའི་ངོ་བོ་ཉིད་ཡིན་པ་བརྗོད་པར་བྱའམ། འོན་ཏེ་དེའི་ངོ་བོ་ཉིད་མ་ཡིན་པ་བརྗོད་པར་བྱ་ཞེ་ན། སྨྲས་པ། ཐ་སྙད་ལས་ནི་དེའི་ངོ་བོ་ཉིད་ཡིན་པར་བརྗོད་པར་བྱའོ། ངོ་བོ་ཉིད་ཡིན་པར་བརྗོད་པར་བྱའོ་ཟེར། ཀུན་བཏགས་དེ་ཐ་སྙད་དུ་ཡོད། དོན་དམ་དུ་མེད་ཟེར་གྱི་ཚིག་དེ་རེད། དོན་དམ་པར་ནི་དེའི་ངོ་བོ་ཉིད་མ་ཡིན་པར་བརྗོད་པར་བྱའོ་ཞེས་དང་། དེ་ལ་མངོན་པར་བརྗོད་པ་ལ་ཡོངས་སུ་གོམས་པའི་མིང་ལ་བརྟེན་པས། མིང་ལ་བརྟེན་པའི་རྣམ་པར་ཤེས་པའི་དམིགས་པ་ཀུན་བཏགས་པའི་ངོ་བོ་ཉིད་གང་ཡིན་པ་དེ་ནི་ཞེས་སོགས་ནས། དེ་དག་དེ་ནི་བཏགས་པའི་ཡོད་པ་ཡིན་གྱི་དོན་དམ་པར་ཡོད་པ་མ་ཡིན་པའི་ཕྱིར་རོ་ཞེས་སོགས་སོ། དེས་ན་བདག་ཉིད་ཀྱི་ཀུན་བཏགས་ལྟ་བུ་ཤེས་བྱ་ལ། ཤེས་བྱ་ལ་མི་སྲིད་ཀྱང་། དེ་ཙམ་གྱིས་ཀུན་བཏགས་ཐམས་ཅད་མི་སྲིད་པ་མེད་པས་རྫས་སུ་ཡོད་པ་དང་དོན་དམ་པར་ཡོད་པ་འགལ་ལ། བཏགས་ཡོད་དང་ཐ་སྙད་དུ་ཡོད་པར་བཞག་གོ་ཟེར། འོ་དེ་ཟེར་ན་བདག་ཉིད་ལྟ་བུ་དེ། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་པོ་དེ་ལྟ་བུ་དེ་ཀུན་བཏགས་རེད་བ། དེ་གཉིས་ཡིན་པོ་དེ་ནི་ཤེས་བྱ་ལ་མི་སྲིད་པ་དེ་བདེན་པ་རེད། ཤེས་བྱ་ལ་མི་སྲིད་པ་རེད། དེ་ཙམ་གྱིས་ཀུན་བཏགས་ཐམས་ཅད་ལ་ཁྱབ་ཀྱི་མ་རེད། ཀུན་བཏགས་ཐམས་ཅད་མི་སྲིད་པ་ཡིན་ཟེར་ན་འགྲིག་གི་མ་རེད། བདག་ཉིད་ཀྱི་ཀུན་བཏགས་དེ་ཡིན་ན་ཤེས་བྱ་ལ་མི་སྲིད་པ་རེད། སྤྱིར་ནི་ཀུན་བཏགས་ཡོད་མཁན་མང་པོ་ཡོད་རེད། ཀུན་བཏགས་ཡིན་ན་རྫས་ཡོད་དང་དོན་དམ་པར་ཡོད་པ་འགལ་གྱི་རེད། དེ་དང་འགལ་ཐུབ་ཀྱི་རེད། བཏགས་ཡོད་དང་ཐ་སྙད་དུ་ཡོད་པ་བཞག་ཆོག་གི་རེད། དེའི་ཕྱིར་དགོངས་འགྲེལ་གྱི་འགྲེལ་ཆེན་ཁ་ཅིག་ལས། ཀུན་བཏགས་བདེན་པ་གཉིས་ཀ་མེད་ལ། གཟུང་འཛིན་གཉིས་ཀྱི་གཞན་དབང་གིས་རྟེན་ཅིང་འབྲེལ་བར་འབྱུང་བའི་སྒྱུ་མ་བྱས་པ་དང་འདྲ་བའི་ཀུན་རྫོབ་ཏུ་ཡོད་པ་དང་། ཡོངས་གྲུབ་དོན་དམ་པ་ཡང་ཡིན་ལ་ངོ་བོ་ཉིད་མེད་པའི་ཚུལ་དུ་ཡོད་པ་དོན་དམ་པར་ཡོད་པ་ཡིན་ནོ་ཞེས་བཤད་པ་ནི་མདོ་དེའི་དགོངས་པ་མིན་ནམ་ཟེར། ཨ་དེ། འོ་རེད། དེ་ཁ་སང་མདོ་ཚ་ཡི་འདྲ་དགོངས་འགྲེལ་གྱི་འགྲེལ་ཆེན་ཁ་ཅིག་ཟེར་ཏེ། དགོངས་འགྲེལ་གྱི་འགྲེལ་ཆེན་ཞིག་ཡིན་པ་ལ་འགྲེལ་ཆེན་དེ་སུ་ཡིན་པ་དེ་གསལ་པོ་མེད་པ་རེད་ད། གསལ་པོ་མེད་ས་དེ།